ལགས་སོ། དེ་ནས་དྲ་མིག་ལ་མིག་ཟུར་ཟེར་གྱི་འདུག་རེད་བ། དྲི་བ་དང་པོ་དེ་ག་རེ་རེད་འདུག་ཟེར་ན། འདི་ནང་ལ་དྲི་བ་དེ་མར་ཀློག་དགོས་ཟེར་ནས་ད་ལྟ་ང་ཚོ་དོན་དག་གི་དེ་འདྲའི་བཀའ་ཕབ་འདུག་བ། དེ་ཡིན་དུས་ཐེག་ཆེན་མཐོང་ལམ་དངོས་རྒྱུ་ཡིན་ན་སྡུག་བསྔལ་ལས་སྐྱོབ་པར་འདོད་དགོས་པས། དེས་འགྲོ་བ་སྡུག་བསྔལ་གྱིས་མནར་བ་མཐོང་ན། དེ་ལ་ཀུན་རྫོབ་ཀྱི་སྣང་བ་དང་ཀུན་རྫོབ་རྟོགས་པར་འགྱུར་ལ། དེས་ན་སྡེ་སྣོད་ཅིག་ཅར་གཞལ་བ་སངས་རྒྱས་ཀྱི་ཁྱད་ཆོས་མ་ཡིན་ནམ་ཟེར། ད་དུས་སུ་རེད་ཤག་ད་འདི། ག་རེ་ཟེར་དགོས། ད་ཐལ་འགྱུར་བའི་ལུགས་གཞི་བཞག་འོང་དུས་ཙམ་པ་ལ་ཐ་སྙད་ཙམ་དུ། ག་རེ་ཟེར་དགོས། ཁས་ལེན་གཏོང་གི་རིམ་པ་དང་ཐ་སྙད་ཙམ་དུ་ས་ལམ་གྱི་རྣམ་གཞག་བཞག་གཏོང་གི་རིམ་པ་གི་ཐོག་ནས་ད་དུས་སུ་རེད་བ། དེ་ཡིན་དུས་ཙམ་པ་ད་ཐེག་ཆེན་མཐོང་ལམ་ཟེར་ཏེ་ཐ་སྙད་ཙམ་དུ་གཞི་བཞག་བྱས་ནས་ད་ཁོ་ཅིག་ཅིག་ཨ་ནི་སྒྲིབ་པ་སྤང་ཡག་གི་ལམ་རེད། དེ་ནི་གཉེན་པོ་རེད་ཟེར་འདྲ་དེ་འདྲའི་སྐད་ཆ་ཅིག་བཤད་ཀྱི་རེད་བ། དེ་འདི་ད་དེ་སྙིང་རྗེ་རེད་དང་མ་རེད་གསུངས་འདུག་བ། དེ་སྙིང་རྗེ་མ་རེད་ཟེར་ཞུ་ཡ་ཡིན། ག་རེ་ཟེར་དགོས། དམིགས་པ་མེད་པའི་སྙིང་རྗེ་རེད། ཡིན་ནའང་དམིགས་པ་མེད་པའི་སྙིང་རྗེ་ཡིན་ན་ཡང་སྙིང་རྗེ་ཡིན་པས་ཁྱབ་པ་མ་རེད། སྙིང་རྗེ་ཡིན་ན་སྡུག་བསྔལ་བའི་རྣམ་པ་ལ་དམིགས་དགོས་རེད། སྡུག་བསྔལ་བའི་རྣམ་པ་ཅིག་ཡིན་དགོས་རེད། རེད་བ། དེ་ཡིན་དུས་ཙམ་པ་ལ་སྙིང་རྗེ་མ་རེད། དྲི་བ་དང་པོ་གཅིག་དེ་རེད་ཤག་དེ་ནས་དེ་ལ་ཀུན་རྫོབ་ཀྱི་སྣང་བ་དང་ཀུན་རྫོབ་རྟོགས་པར་འགྱུར་ལ་ཟེར། ད་གལ་སྲིད་སྙིང་རྗེ་ཡིན་ན་དེ་ནས་འདྲ་བོ་སྐྱོན་གཏོང་གི་རེད་ཟེར་འགྲོ། དེས་ན་སྡེ་སྣོད་གཞལ་བ་སངས་རྒྱས་ཀྱི་ཁྱད་ཆོས་མ་ཡིན་ནོ་དེ་འདྲས་གསུངས་འདུག་དེ་འདྲའི་སྙིང་རྗེ་ཁོ་རང་མ་རེད། མདོར་ན་ཐེག་ཆེན་མཐོང་ལམ་མཉམ་གཞག་ཡེ་ཤེས་ལ་ཀུན་རྫོབ་ཀྱི་སྣང་བ་གཏན་ནས་ཡོད་མ་རེད། དེ་མ་ཚད་ཐེག་ཆེན་མཐོང་ལམ་མཉམ་གཞག་མཉམ་པར་བཞག་བཞིན་པའི་གི་དུས་ཚོད་དེ་ལ་ནི་ཁོ་རང་གི་རྒྱུད་ལ་རྣམ་ཤེས་ཚོགས་བརྒྱད་ཀ་ཆ་ཚང་ཕར་འགག་ཡོད་རེད། ག་རེ་རེད་ཟེར་ན་བླ་མ་མི་ཕམ་གྱི་གཞུང་བཞིའི་དཀའ་གནད་ནང་ལོགས་ལ། ཚིག་འདི་འདྲས་བྱས་པ་རེད། འཕགས་པའི་མཉམ་གཞག་གི་དུས་ན་རྣམ་ཤེས་ཚོགས་བརྒྱད་ཀྱི་སྣང་བ་འགགས་ཏེ་མེད་ཀྱང་། རང་བཞིན་གྱིས་འོད་གསལ་བའི་ཡེ་ཤེས་སམ་རང་བྱུང་ཡེ་ཤེས་ཡོད་པ་དེ་གཉིས་སུ་མེད་པར་རྟོགས་སོ། རང་བྱུང་ཡེ་ཤེས་ཡོད་པ་དེ་གཉིས་སུ་མེད་པར་རྟོགས་སོ་ཟེར་སྐབས་སུ་རང་བྱུང་ཡེ་ཤེས་དེ་ག་ནི་གནས་ལུགས་མཐར་ཐུག་དེ་ཁོ་རང་མངོན་དུ་གྱུར་པ་དེའི་ཚེ་ན་རྣམ་ཤེས་ཚོགས་བརྒྱད་ཀ་ཡོད་མ་རེད་ལ། དེའི་སྐབས་སུ་ཀུན་རྫོབ་ཟེར་ཅི་ཡང་མེད། སྙིང་རྗེ་ཆེན་པོ་ཡང་མེད་རེད། བློ་རྟོགས་པའི་ངོ་བོར་གྱུར་པ་རེད་བ། འོ་དེ་ཡིན་དུས་ཙམ་པ་ལ་དེའི་སྐབས་སུ་ཆོས་ཉིད་རྟོགས་པའི་བློ་གཅིག་པོ་ཞིག་མ་གཏོགས་སྤྲོས་བྲལ་རྟོགས་པའི་བློ་གཅིག་པོ་མ་གཏོགས་གང་ཡང་མ་རེད། མདོར་ན་ཀུན་རྫོབ་ཡུལ་དུ་བྱེད་པའི་ཀུན་རྫོབ་ཀྱི་སྣང་བ་ཅན་གྱི་ཤེས་པ་ཞིག་གཏན་ནས་ཡོད་མ་རེད། ཡོངས་སུ་རྫོགས་པ་དང་འགག་ཚར་རེད། སྐབས་དེའི་སྐབས་སུ་ཡེ་ཤེས་དེ་སངས་རྒྱས་ཀྱི་ཡེ་ཤེས་དང་ཁྱད་པར་མེད་པ་ཡིན་ཟེར་ནས་སྟོང་ཆེན་རྟོགས་ཟེར་ན་ཧ་ཅང་གི་གསལ་ཁ་ཡོད་རེད། ཇི་ལྟར་བར་སྣང་ཞལ་གྱིས་མཁས་རྣམས་ཀྱིས་ཟེར་གྱི་བ་ལུང་དེ་ཚོ་དང་འབྲེལ་བའི་སྒོ་ནས་འོ་དུས་སུ་རེད། དེ་ཉིད་རྟེན་འབྲེལ་ཡིན་ན་ཡོད་པ་ཡིན་དགོས་སམ། དགོས་ན་རྨི་ལམ་སྒྱུ་མ་ལྟ་བུ་དེ་རྟེན་འབྲེལ་གྱི་རྟགས་ཀྱིས་འདུ་བྱེད་བདེན་མེད་སྒྲུབ་ཟེར་ད་མང་པོ་ཞིག་འདུག་བ། དེའི་ལུང་ཞིག་དྲངས་འདུག་བ། ཀུན་མཁྱེན་གོ་རམས་པའི་གི་རྟེན་འབྲེལ་གྱི་གཏན་ཚིགས་དབུ་མའི་གཏན་ཚིགས་ཀྱི་རྒྱལ་པོ་ཡིན་པ་དང་། དེ་ནས་ཐ་སྙད་དུ་མེད་མཐའ་དང་ཡོད་མཐའ་ཟེར་དེ་འདྲས་གསུངས་འདུག་བ། ད་ཀུན་མཁྱེན་གོ་རམས་པའི་གི་འདོད་པ་དེ་ཚོ་ངེད་ཀྱིས་འགྲེལ་བཤད་བརྒྱབ་ན་ཅིག་ཁྱད་མཚར་འདྲ་བོ་ཞིག་རེད་བ། སྐབས་སུ་མ་བབ་པ་འདྲ་བོ་རེད། ཡིན་ན་ཅིག་ད་དྲི་བ་དྲིས་པ་ནང་བཞིན་ལན་ཅིག་གནང་ཞུས་ན། རྟེན་འབྲེལ་ཡིན་ན་ཡོད་པ་ཡོད་དགོས་སུ་ཟེར་ནས་རྟེན་འབྲེལ་ཡིན་ན་ཡོད་པ་ཡོད་དགོས་མ་རེད། རྟེན་འབྲེལ་ཟེར་ད་འཁྲུལ་བའི་ངོར་ཡོད་པ་ཙམ་རེད། ད་འཁྲུལ་བའི་ངོར་ཡོད་པ་ཙམ་རེད་ལབ་ཡི་སྐབས་སུ་དེ་ད་ག་རང་དེ་ནས་རྟེན་འབྲེལ་ཡིན་པའི་ཕྱིར་ཟེར་གཏན་ཚིགས་དེ་གའི་ཡོད་མཐའ་དང་མེད་མཐའ་གཉིས་ཀ་སེལ་འགྲོ་གི་རེད། ཕན་ཚུན་དོན་ལ་ལྟོས་པའི་གྲུབ་པ་ནི་གྲུབ་པ་མིན་ཞེས་ཐམས་ཅད་མཁྱེན་ཅིང་གསུངས་ཟེར་ཕལ་ཆེར་ཚིག་དེ་འདྲ་ཞིག་ཡོད་མ་རེད་བ། ད་ཡི་གང་དུ་ཟེར་ཡོད་པ་ཟེར་དུས་མེད་པ་ལ་ལྟོས་རེད། མེད་པ་ཟེར་དུས་ཡོད་པ་ལ་ལྟོས་རེད། དེ་ཡིན་དུས་ཡོད་མེད་གཉིས་ཀ་ཁོ་ཡོད་པའི་རྒྱུ་མཚན་དུ་ཁོ་ཕན་ཚུན་ལྟོས་ནས་གྲུབ་པ་ཙམ་མ་གཏོགས་བྱ་ཡོད་མ་རེད་ལབ་ཡི་སྐབས་སུ་ཨ་ནི་དོན་ལ་ཨ་ནི་ཡོད་མེད་གཉིས་ཟེར་དུ་གཏན་ནས་མ་གྲུབ་པ་དུས་སུ་བྱས་ནས་རྟེན་འབྲེལ་གྱི་རིགས་པ་གི་ཐོག་ནས་བཀག་འགྲོ་གི་རེད་བ། བཀག་འགྲོ་གི་རེད། དེ་ཡིན་དུས་ད་རྟེན་འབྲེལ་གྱི་རིགས་པ་དེ་ཐ་སྙད་དུ་མེད་མཐའ་ཟེར་དོན་ག་རེ་རེད་ཟེར་ན། རྟེན་འབྲེལ་ཙམ་དུ་འཁྲུལ་བའི་སྣང་ངོར་ཡོད་ཡིན་ཙང་ཐ་སྙད་དུ་གཏན་ནས་མེད་པ་མ་རེད། ཐ་སྙད་ཙམ་དུ་འཁྲུལ་བའི་སྣང་ངོ་ཙམ་ཡོད་རེད་ཟེར་སྐབས་སུ་མེད་མཐའ་དེ་སེལ་འགྲོ་གི་རེད། ཨ་ནི་ཐ་སྙད་ཙམ་དུ་འཁྲུལ་བའི་སྣང་ངོར་ཡོད་ན་ཡང་རྟེན་འབྲེལ་རིགས་པས་དཔྱད་པ་བྱེད་པའི་སྐབས་སུ་དོན་ལ་ཡོད་རེད་པས་ཟེར་ན་དོན་ལ་ཡོད་མ་རེད་ཟེར་སྐབས་སུ་དོན་ལ་ཡོད་པ་དེ་ཕར་ཁེགས་འགྲོ་བའི་སྐབས་སུ་དོན་དམ་པར་ཡོད་པ་རྟག་མཐའ་དེ་སེལ་འགྲོ་གི་རེད། མདོར་ན་རྟག་མཐའ་དང་ཆད་མཐའ་དེ་རྟེན་འབྲེལ་རིགས་པ་དེ་ནི་དུས་སུ་བྱས་ནས་སེལ་འགྲོ་གི་རེད་གསུང་གི་རེད། ཡིན་ན་ཡང་། ཀུན་མཁྱེན་གོ་རམས་པ་སྤྱིར་བཏང་དབུ་མ་ཐལ་འགྱུར་ལུགས་བཞག་སྐབས་སུ་ཐ་སྙད་ཚད་གྲུབ་ཁས་ལེན་ཟེར་ན་མི་ལེན་གསུང་གི་རེད། ཡིན་ན་བུམ་པ་ཚད་མས་གྲུབ་པ་ཨེ་ཡིན་ཟེར་ན་ཡིན། ག་རེ་བྱས་ནས་ཟེར་ན་ཐ་སྙད་ཚད་མས་གྲུབ་པའི་ཕྱིར་ཟེར། ཐ་སྙད་ཚད་མས་གྲུབ་ན་ཚད་མས་གྲུབ་པའི་གོ་ཆོད་རེད་ཟེར་གོ་ཆོད་རེད་གསུངས་འདུག་དེ་འདི་ཐ་སྙད་ཚད་གྲུབ་བྱ་རྒྱུ་མི་ཤེས་ཟེར་དུ་ཡང་བུམ་པ་དེ་ཐ་སྙད་ཚད་མས་གྲུབ་ཟེར་དུ་དེ་འགལ་འདུ་འདྲ་བོ་ཅིག་མཐོང་དགོས། འགལ་འདུ་འདྲ་བོ་ཅིག་མཐོང་བསྡད་དགོས་ཞེས་ད་དུས་སུ་རེད། དེ་ནས་བཀའ་བརྒྱུད་ཀྱི་ཕྱོགས་ནས་འདྲ་བོ་ཡིན་ན་དཔེར་ན་ཐལ་འགྱུར་བ་འདྲ་བོ་ཅིག་ན་ཁས་ལེན་ཀུན་བྲལ་གཞི་མེད་རྩ་བྲལ་ད་ག་རེ་ཟེར་དགོས། གཞུང་མཐོང་ས་པ་ལ་སོགས་པ་ནས་བརྒྱུད་པའི་གི་རིམ་པ་དེ་སྒྲ་ཇི་བཞིན་པ་ཁས་ལེན་གི་རེད། ནི་དཔག་ཚད་ཉི་མ་གྲགས་པ་ལ་སོགས་པ་གསུངས་པ་ནང་བཞིན་རེད་བ། རྟག་གཅིག་གྲུབ་པའི་ཤེས་རྟགས་དེ་ཚོ་དུས་སུ་རེད་ཤག་ཡིན་ན་རང་རྒྱུད་པ་ཀུན་ལས་སྐབས་སུ་ཐལ་རང་ནི་དགོངས་པ་དབྱེར་མེད་ཡིན་ཟེར་ཁས་ལེན་བཞིན་དུ་རང་རྒྱུད་པ་ལ། སངས་རྒྱས་ཀྱི་རང་སྣང་ལ་ཀུན་རྫོབ་ཀྱི་སྣང་བ་ཡོད་རེད། ཐལ་འགྱུར་བ་ལ་ཡོད་མ་རེད་ཟེར་དེ་འདྲས་ཀྱི་གསུངས་བསྡད་ཀྱི་འདུག་ད་ལྟ་བཀའ་བརྒྱུད་ཀྱི་ཕྱོགས་ནས་མཁས་པ་དེ་ཚོ་དེ་འདྲས་ཀྱི་ཞལ་རྒྱུན་གྱིས་འདུག་ང་དེ་ཡང་ཡིག་ཆ་དེ་མཐོང་མ་སོང་། ད་ཡིག་ཆ་དེ་མཐོང་མ་སོང་རེད་བ། ཏོག་ཙམ་དེ་ཡོད་ཏོག་ཙམ་འགལ་འདུ་གི་རྣམ་པ་འདྲ་བོ་མཐོང་བསྡད་ཀྱི་འདུག་གལ་སྲིད་ཐལ་རང་ནི་དགོངས་པ་དབྱེར་མེད་ཡིན་ན། དགོངས་པ་དབྱེར་མེད་ཡིན་ན་མཐར་ཐུག་གི་དགོངས་པ་དབྱེར་མེད་ཡིན་ན་སངས་རྒྱས་རང་སྣང་ལ་ཡང་རང་རྒྱུད་པའི་ལུགས་གཞི་བཞག་ན་ཀུན་རྫོབ་ཀྱི་སྣང་བ་མེད་ཟེར་དགོས་རེད་མ་གཏོགས་དེ་ནི་ད་རུང་དེ་ནི་ཐལ་རང་དགོངས་པ་དབྱེར་མེད་ཆགས་མ་སོང་ཨ། གལ་སྲིད་སངས་རྒྱས་རང་སྣང་ལ་ཀུན་རྫོབ་ཀྱི་སྣང་བ་ཡོད་ན་འོ་དུས་སུ་རེད། དེ་ཞོར་འཁྲུལ་འདྲ་བོ་ཅིག་རེད་བ། དེ་ནས་ཁྱོད་རང་གི་དྲི་བ་གསུམ་པ་འདི་མ་རེད་ཤག་དེ་ནས་དྲ་མིག་ལ་བཙོང་ཟེར་དེ་རེད་ཤག་རེད་བ། ཉི་མ། དྲི་བ་དང་པོ་དེ་ག་རེ་རེད་འདུག་ཟེར་ན། རྣམ་རྟོག་བདེན་གཉིས་ཀྱི་དབང་དུ། རྣམ་རྟོག་བདེན་གཉིས་ཀྱི་དབང་དུ་བྱས་པའི་གཞི་ལམ་འབྲས་བུའི་དབུ་མ་གསུམ་པོ་དེ་དབུ་མ་མཚན་ཉིད་པ་ཡིན་དང་མ་ཡིན། ལྟ་གྲུབ་ཤན་འབྱེད་ལས་དེ་གསུམ་པོ་མཚན་ཉིད་པ་ཡིན་པར་གསུངས་ཡོད་དེ། དེ་ནི་མི་འགལ་བའི་ཚུལ་གང་གསུངས་འདུག་རེད་བ། ད་ལྟ་གྲུབ་ཤན་འབྱེད་ལ་ང་ཆ་རྒྱུས་ཞེ་དྲག་མེད། དྲང་པོ་བཤད་དགོས་རེད་བ། ལྟ་གྲུབ་ཤན་འབྱེད་དུ་ཞེ་དྲག་ཅིག་ལྟ་མྱོང་མེད། ཡིན་ན་ཡང་ད་ལྟ་གྲུབ་ཤན་འབྱེད་ནང་གཞི་ལམ་འབྲས་གསུམ་དབུ་མ་མཚན་ཉིད་པ་ཡིན་ཟེར་ཏེ། བླ་མ་མི་ཕམ་གྱི་དོན་ཞིག་རྟོགས་ཟེར་ནོ། གཞི་ལམ་འབྲས་གསུམ་རེ་རེ་ནས་དབུ་མ་མ་ཡིན་པ་ནི་རྣམ་པར་འཁྱམས་ཏེ་ཟེར་ཚིག་ཅིག་ཡོད་རེད་བ། ཕལ་ཆེར་དེ་ཚོ་ལ་འཕྲོས་ནས་དེ་འདྲས་ཅིག་གསུངས་མེད་འགྲོ་དྲན་གྱི་རེད། དེ་ནང་བཞིན་དུ་བླ་མ་མི་ཕམ་གྱི་གཞུང་ད་དུང་གཞན་དག་ནང་ལ་ཡོད་རེད། རགས་གསལ་བརྒལ་ལན་ནང་ལ། དཔེར་ན་གཞི་དབུ་མ་དེ་ང་ཚོ་ད་དབུ་མ་ཡིན་པ་དེ་དོགས་པ་མེད་ཅིག་ག་རེ་ཟེར་ན། རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་ཆོས་ཉིད་ཡིན་པའི་ཕྱིར་བ། དེ་ནི་དབུ་མ་ཡིན་པ་དེ་ང་ཚོ་དོགས་པ་མེད་རེད། ད་དེ་འདྲ་བའི་རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་ཆོས་ཉིད་ཡུལ་དུ་བྱས་པའི་ཡུལ་ཅན་དེ་ག་རེ་ཟེར་རེད། ལམ་དབུ་མ་ཟེར་གྱི་རེད་བ། དེ་འདྲའི་གི་ཡུལ་ཅན་དེ་མངོན་སུམ་མ་གཏོགས་ཡོད་མ་རེད། ད་མངོན་སུམ་མ་གཏོགས་ཡོད་མ་རེད། དེ་ཡིན་དུས་དེ་འདྲ་བའི་མངོན་སུམ་དེ་ད་དབུ་མ་རེད་དམ་མ་རེད་ཟེར་སྐབས་སུ། རགས་གསལ་བརྒལ་ལན་ནང་ག་རེ་གསུངས་ཡོད་རེད་ཟེར་ན། བདེན་མེད་སྤྲོས་བྲལ་མངོན་སུམ་དུ་རྟོགས་པའི་གཉིས་སུ་མེད་པའི་བློ་ཡང་ཡེ་ཤེས་དེ་ལ་ཞེན་རིག་གི་རྟོག་པ་དང་བྲལ་བར་མ་ཟད། རྣམ་པར་རྟོག་པའི་གཟུང་འཛིན་གང་ཡང་མེད་པ་དང་དབུ་མ་ཡིན་པ་དང་། རྣལ་འབྱོར་མངོན་སུམ་གྱི་ཚད་མས་དེ་ཁོ་ན་ཉིད་རྟོགས་པར་ཡིན་པར་སྒྲུབ་ནུས་ཏེ་གསུངས་ཤིང་། དབུ་མ་ཡིན་པ་དང་། རེད་བ། དེ་འདྲ་བའི་གི་བདེན་མེད་སྤྲོས་བྲལ་མངོན་སུམ་དུ་རྟོགས་པའི་བློ་དེ་དབུ་མ་ཡིན་པར་སྒྲུབ་ཀྱི་རེད། གཟུང་འཛིན་གྱི་རྟོག་པ་སྣང་བ་མེད་པ་ཡང་སྒྲུབ་ཐུབ་ཀྱི་རེད། རྣལ་འབྱོར་མངོན་སུམ་ཡིན་པ་ཡང་སྒྲུབ་ཐུབ་ཀྱི་རེད། ཁོ་དེ་ཁོ་ན་ཉིད་རྟོགས་པ་ཡིན་པ་ཡང་སྒྲུབ་ཐུབ་ཀྱི་རེད་ཟེར་ནས་དེ་འདྲ་གསུངས་ཤིང་། དེའི་སྐབས་སུ་ལམ་དབུ་མ་དེ་དབུ་མ་ཡིན་པར་སྒྲུབ་ཐུབ་ཡོད་ན་དེ་དབུ་མ་ཡིན་ཟེར་དགོས་རེད་བ། བླ་མ་མི་ཕམ་གྱི་གསུང་ནང་ལ་དུས་སུ་ཡོད་རེད། དེ་ནས་འབྲས་བུ་དབུ་མ་དེ་ད་དོགས་པ་མེད་རེད། ལམ་དབུ་མ་དེ་ནི་དབུ་མ་ཡིན་སོང་ན་འབྲས་བུ་དབུ་མ་དེ། ད་ཤེས་རབ་ཕ་རོལ་ཕྱིན་ནི་མིན་ཡེ་ཤེས་དེ་ནི་དེ་བཞིན་བཤད་ཟེར་ནས། འབྲས་བུ་དབུ་མ་དེ་ཤེར་ཕྱིན་མཚན་ཉིད་པ་ཕར་ཕྱིན་མཚན་ཉིད་པ་ཡིན་ཟེར་གྱི་འདུག་བ། དེ་ནང་བཞིན་དུ་ད་དབུ་མ་མཚན་ཉིད་པ་འདྲ་བོ་ཞིག་རེད་འགྲོ་གི་རེད་བ། གཅིག་བྱས། གཉིས་ནི། ད་དུང་དབུ་མ་ཟེར་དུ་ནི་བཀའ་བར་ཐ་གཉིས་ཀ་གི་རེད་བ། དགོངས་པ་དབྱེར་མེད་ཀྱི་འགྲོ་སྟངས་འོག་ཏུ་གཏོང་ན་ནི། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ནམ་མཁའི་ངོ་བོ་ནི། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་བ། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ་ཟེར་སྐབས་སུ། དུས་གསུམ་རྒྱལ་བའི་ཡུམ་དེ་གནས་ལུགས་ཕྲ་མོ་ཅིག་བཞག་བཞག་འདུག་བ། གནས་ལུགས་ཕྲ་མོ་དེ་བཞག་འདུག་བ། ཡུམ་ཟེར་དེ་སྤྱིར་བཏང་དངོས་གནས་བྱས་ན་ཕར་ཕྱིན་དེ་ཚོ་ནི་ཡུལ་ཅན་མཁྱེན་པའི་ལྡོག་ཆ་ནས་བཤད་ཀྱི་ཡོད་རེད། ད་སྐབས་སུ་བབ་པ་ཡུམ་ཟེར་དེ་ཡུལ་ཅན་དང་ཡུལ། གསལ་སྟོང་དབྱེར་མེད་ཟེར་ན་འདྲ། གསལ་སྟོང་ཟུང་འཇུག་ཟེར་ན་འདྲ། དེ་ལ་གོ་ན་མི་རུང་བ་ཅིག་མི་འདུག་བ། ག་རེ་རེད་ཟེར་ན་ནི། ད་ཡིན་གཞུང་བཞི་ཡི་བཀའ་ནི་ནང་ལ་རང་བྱུང་ཡེ་ཤེས་མངོན་དུ་གྱུར་པ་དེའི་ཚེ་ན་གནས་ལུགས་ཕྲ་མོ་དེ་རྟོགས་ཟེར་གི་རེད། ཁོ་རང་གནས་ལུགས་ཕྲ་མོ་ཁོ་རང་ད་ག་རང་རྟོགས་རེད། དེ་ཡིན་དུས། ད་ཚད་མ་རྣམ་འགྲེལ་སྐབས་སུ་ཡང་སེམས་ཀྱི་རང་བཞིན་འོད་གསལ་བ་ཟེར་སྐབས་སུ། དེའི་ཁ་ཐུག་རྣམ་ཤེས་ཡིད་འཛིན་པ་ཡི་ཆོས་ཟེར། དེའི་ཁ་ཐུག་དེ་ལ་མར་འགྲེལ་བཤད་རྒྱག་སྐབས་སུ་སློབ་དཔོན་ལྷ་དབང་བློ་འདི་ཚོ་གི། དེ་ཁོ་ན་མཐོང་བའི་ཡུལ་ཅན་ཡིན་པའི་རྒྱུ་མཚན་གྱིས་སེམས་ཀྱི་རང་བཞིན་འོད་གསལ་བ་ཡིན་པའི་རྒྱུ་མཚན་གཙོ་བོ་དེ་དྲང་གི་འདུག་བ། འོད་གསལ་བ་ཡིན་པའི་རྒྱུ་མཚན་མ་གཏོགས་ཁོ་ནམ་མཁའི་ངོ་བོ་ལ་སྒྲིབ་པའི་དྲི་མས་མ་གོས་པ་ནང་བཞིན། དྲི་མས་མ་གོས་པ་ཡིན་པའི་རྒྱུ་མཚན་གྱིས་འོད་གསལ་བ་ཟེར་བཤད་གི་མི་འདུག་ག་རེ་བྱས་ནས་འོད་གསལ་བ་རེད་ཟེར་ན། ཁོ་བདེན་མེད་གནས་ལུགས་རྟོགས་པའི་གི་ཡུལ་ཅན་ཅིག་ཡིན་ཙང་རེད་བ། སྤྲོས་བྲལ་རྟོགས་པའི་གི་ཡུལ་ཅན། གནས་ལུགས་ཕྲ་མོ་རྟོགས་པའི་ཡུལ་ཅན་ཡིན་ཙང་ཁོ་འོད་གསལ་བ་རེད་ཟེར་གི་འདུག་བ། དེ་ལ་སྐབས་སུ། ད་དུས་གསུམ་རྒྱལ་བ་ཐམས་ཅད་ཡུམ་དེ་ག་རེ་རེད་ཟེར་ན། བདེ་གཤེགས་སྙིང་པོ་ཟེར་ན་འདྲ། སེམས་ཀྱི་རང་བཞིན་འོད་གསལ་བ་ཟེར་ན་འདྲ། དེ་རེད་དེ། ད་དེ་གནས་ལུགས་ཕྲ་མོ་རྟོགས་པའི་ཡུལ་ཅན་ཡིན་པ་བཤད་ཡོད་རེད། གནས་ལུགས་རྟོགས་གནས་ལུགས་ཡིན་པ་བཤད་ཡོད་རེད། གཞི་མཐུན་འདྲ་བོ་ཅིག་བཤད་ཡོད་རེད། དེ་ཡིན་དུས་གཞི་ལམ་འབྲས་གསུམ་རེ་རེ་ནས་དབུ་མ་མཚན་ཉིད་པ་རེད་ཤག་མི་ཕམ་རིན་པོ་ཆེའི་གཞུང་ལ་བལྟས་ན་ཧ་གོ་འདུག་ཧ་གོ་ཐུབ་འདུག་ཟེར་བ། འོ་དུས་སུ་རེད་ཤག་དེ་ནས། ག་རེ་ཟེར་དགོས། སྣང་སྟོང་བདེན་གཉིས་ཀྱི་དབང་དུ་བྱས་པའི་གཞི་ལམ་འབྲས་བུའི་དབུ་མ་གསུམ་པོ་དེ། ད་སྣང་སྟོང་བདེན་གཉིས་ཀྱི་དབང་དུ་བྱས་ནས་གཞི་ལམ་འབྲས་གསུམ་རེ་རེ་བཞིན་དུ་དབུ་མ་མཚན་ཉིད་པ་རེད་ཟེར། ད་དེ་ཡིན་དུས་གནས་སྣང་བདེན་གཉིས་དབང་དུ་བཏང་ན་འདྲ། སྣང་སྟོང་བདེན་གཉིས་དབང་དུ་བཏང་ན་འདྲ། དབུ་མ་མཚན་ཉིད་པ་རེད། དབུ་མ་མཚན་ཉིད་པ་ཡིན་པ་ལ་འགལ་བ་མེད་ཟེར་བ། འོ་དུས་སུ་རེད། ག་རེ་རེད་ཟེར་ན། ད་ལྟ་རགས་གསལ་བརྒལ་ལན་འདི་ཚོ་བཤད་པའི་སྐབས་ཡིན་ན་འདྲ། ད་ལྟ་སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན་ཟེར་ན་བཤད་པའི་སྐབས་ཡིན་ན་འདྲ། དེ་ནང་བཞིན་དུ་ད་དུང་དབུ་མ་འཇུག་པ་རང་འགྲེལ་ནང་ལོགས་ལ་མི་སྣ་འབྲས་བུའི་ས་བཤད་པའི་སྐབས་སུ་ག་རེ་ཡོད་རེད་ཟེར་ན། མྱ་ངན་ལས་འདས་པའི་དབྱིངས་ནི་རིག་པའི་བདག་ཉིད་དོ་གསུངས་ཤིང་། མྱ་ངན་ལས་འདས་པའི་དབྱིངས་ནི་རིག་པའི་བདག་ཉིད་དོ་ཟེར་སྐབས་སུ། དབྱིངས་ཟེར་དེ་སྟོང་པ་སྟོང་ཕྱོགས་ཁོ་ན་ལ་འགྲེལ་བཤད་རྒྱག་ཡོད་མ་རེད། ཨ་ནི་ཡེ་ཤེས་དང་འདྲ་མི་ཤེས་པ། མདོར་ན་ཡེ་ཤེས་ཀྱི་བདག་ཉིད་ཡིན་པ་ཤེས་ཤིང་། འོ་དུས་སུ་བྱས་ཏེ་ཨ་ནི་སྐབས་བར་པ་ཟེར་ན་འདྲ། སྣང་སྟོང་བདེན་གཉིས་དབང་དུ་བྱས་ན་ཡང་ཨ་ནི་གཞི་ལམ་འབྲས་གསུམ་ཆ་ཚང་དེ་དབུ་མ་མཚན་ཉིད་པ་ཡིན་པ་ཁས་ལེན་ཐུབ་ཀྱི་འདུག་ད་སྐབས་མཐའ་མ་གནས་སྣང་བདེན་གཉིས་དབང་དུ་བཏང་ན་ད་ཨ་ལ་ལ་རེད་བ། དེ་ནི་ཁྱད་པར་མེད་རེད། འདུག་སེ་རེད། དེ་ནས་དྲི་བ་གཉིས་པ་དེ། ཐལ་རང་སོ་སོའི་ལུགས་ལ་རིགས་པའི་དགག་བྱ་ཡིན་པའི་ཚུལ་དང་། དེ་དག་གི་ལུགས་ལམ་གྱི་དགག་བྱ་ཡིན་པའི་དོན་དང་། དེ་དག་གི་ཁུངས་ག་རེ་ཡོད་གསུངས་འདུག་བ། ཁུངས་ཟེར་འདུག་བ། ཁ་ཞ་ཀྱི་ཁུ་ང་ས་ཀྱི་ཁུངས། དེ་ལ་ན་རོ་བྲིས་ཤག་ད་དེ་ཐལ་རང་སོ་སོ་གི་ལུགས་ལ་རིགས་པའི་དགག་བྱ་ཡིན་པའི་གི་ཚུལ་དེ་ག་རེ་རེད་ཟེར་སྐབས་སུ། སྤྱིར་བཏང་བླ་མ་མི་ཕམ་གྱི་གཞུང་བཞི་ཡི་དཀའ་གནད་ནང་ལ་ཨ་ནི་རིགས་པའི་དགག་བྱ་དང་ལམ་གྱི་དགག་བྱ་གཉིས་ལ་མུ་བཞི་གསུངས་ཡོད་རེད་བ། རིགས་པའི་དགག་བྱ་དང་ལམ་གྱི་དགག་བྱ་གཉིས་ལ་མུ་བཞི་གསུངས་ཡ་དེ། ཐ་སྙད་རིགས་པ་དང་དོན་དཔྱོད་རིགས་པ་གཉིས་ཀ་ དཀྲིགས་ནས་ནི་མུ་བཞི་བཤད་སྟངས་གཅིག་དང་། དོན་དཔྱོད་རིགས་པ་གཞི་བཞག་བྱས་ནས་མུ་བཞག་སྟངས་ཀྱི་རིམ་པ་གཅིག་དེ་རྣམ་པ་གཉིས་ཡོད་རེད། དེ་ངེས་པར་དུ་མཁྱེན་དགོས་པ་ཅིག་རེད། མི་ཁ་ཤས་དེ་ལ་འཁྲུལ་བསྡད་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ལ། འོ་ལགས་སོ། དེ་ཡིན་དུས་ཙམ་པ་གཞུང་བཤད་དཀའ་གནད་ནང་ག་རེ་གསུངས་རེད་ཟེར་ན། མུ་བཞི་ནི་དོན་དཔྱོད་རིགས་པའི་དགག་བྱ་ཡིན་ལ། ལམ་གྱི་དགག་བྱ་མིན་པ་མེད་དེ། དེ་ལྟ་སྒོམ་ཀུན་གྱིས་སོ་གསུངས་རེད། སྤྱིར་བཏང་གི་སྐད་ཆ་གསུངས་རེད། དོན་དཔྱོད་རིགས་པའི་དབང་དུ་བཏང་ན་ནི། འོ་ལགས་སོ། དོན་དཔྱོད་རིགས་པའི་དགག་བྱ་ཡིན་ཚར་གཞུག་ལ་ལམ་གྱི་དགག་བྱ་ཡིན་པའི་ཆ་རེད། ག་རེ་ཟེར་ན་ནི། ལྟ་བ་དང་སྒོམ་པ་ནི་མཐུན་དགོས་ཀྱི་རེད་བ། དེ་ལྟ་སྒོམ་ཀུན་གྱིས་སོ་ཟེར་སྐབས་སུ་ལྟ་བ་དེ་གི་ཡུལ་དེ་ནི་ཕར་ཁྱེར་འོང་དུས་ཙམ་པ་ལ། རེད་བ། ལྟ་བ་དེ་གི་ལམ་ཡིན་ན་འདྲ། ལམ་དེ་གི་ཡུལ་ཡིན་ན་འདྲ། ཀ་བ་དང་བུམ་པ་ཡིན་ན་འདྲ། ཚང་མ་ཁྱེར་འོང་དུས་ཙམ་པ་ལ། དེ་ཉམས་སུ་བླང་བའི་གི་སྒོམ་པ་དེ་ད་ག་རང་ཁྱེར་དགོས་རེད། དེ་འདྲའི་ལྟ་བ་དང་སྒོམ་པ་ནི་རྗེས་སུ་མཐུན་དགོས་རེད་ཟེར་ག་ས་དོན་དཔྱོད་རིགས་པའི་དགག་བྱ་ཡིན་ན་ལམ་གྱི་དགག་བྱ་ཡིན་པའི་ཆ་ཟེར་རེད། ད་དཔེར་ན་བུམ་པ་བདེན་པར་འཛིན་པའི་བདེན་འཛིན་ནི་ལམ་གྱི་དགག་བྱ་ཡིན་པ་ནང་བཞིན་དུ་བུམ་པ་ཡང་ལམ་གྱི་དགག་བྱ་རེད་གསུངས་རེད། ག་རེ་བྱས་ནས་བུམ་པ་ལམ་གྱི་དགག་བྱ་རེད་ཟེར་ན་ནི། བུམ་པ་དེ་ཟེར་དུ་མ་དག་པ་འཁྲུལ་བའི་སྣང་ངོར་གྱུར། རེད་བ། འཁྲུལ་བའི་སྣང་ངོར་དེ་རེད། འཁྲུལ་བ་དེ་ཟད་འོང་དུས་ཙམ་པ་ལ་འཁྲུལ་བའི་གི་ཡུལ་དེ་ཡང་ཟད་འགྲོ་གི་རེད། དོན་གྱིས་ད་རུང་ལམ་གྱི་དགག་བྱ་རེད་ཡོད་རེད། དེ་ཡིན་དུས་ཙམ་པ་ལ་དོན་དཔྱོད་རིགས་པའི་དགག་བྱ་ཡིན་ན། དོན་དཔྱོད་རིགས་པའི་དགག་བྱ་ཡིན་ན་ལམ་གྱི་དགག་བྱ་མ་ཡིན་པ་ནི་མེད་དེ། དེ་ལྟ་སྒོམ་ཀུན་གྱིས་སོ་ཟེར་ནས་ཁུངས་གཅིག་དེ་རེད། རེད་བ། དེ་རེད། དེའི་ཞོར་དུ་མི་ཕམ་རིན་པོ་ཆེ་ཐ་སྙད་རིགས་པ་དང་དོན་དཔྱོད་རིགས་པ་གཉིས་དཀྲིགས་ནས་མུ་བཞི་བཞག་པའི་སྐབས་སུ་ཐ་སྙད་རིགས་པའི་དགག་བྱ་ཡིན་ལ། དོན་ག་རེ་ཟེར་རོ། ལམ་གྱི་དགག་བྱ་མ་ཡིན་པ་དེ་རང་ར་བཞག་ཡ་རེད། ལམ་གྱི་དགག་བྱ་ཡིན་ལ། འོ་ལགས་སོ། ཐ་སྙད་རིགས་པའི་དགག་བྱ་མ་ཡིན་པ་དེ་བདག་འཛིན་གཉིས་དང་དེ་ལས་བྱུང་བ་དེ་ཚོ་བཞག་ཡ་རེད། དེ་ནས་ཐ་སྙད་རིགས་པའི་དགག་བྱ་དང་ལམ་གྱི་དགག་བྱ་གཉིས་ཀ་ཡིན་པ་དེ་གང་ཟག་གི་བདག་དང་ཆོས་ཀྱི་བདག་གཉིས་ལྟ་བུ་གསུངས་འདུག་བ། བདག་གཉིས་ལྟ་བུ་ཟེར་དུས་སུ་གསུངས་ཡ་རེད། གཉིས་ཀའི་དགག་བྱ་མིན་པ་དེ་གནས་ལུགས་ཆོས་ཉིད་དམ་བདག་མེད་རྟོགས་ཆེན་ལྟ་བུའོ་གསུངས་འདུག་བ། དེ་འདི་གཞུང་བཤད་དཀའ་གནད་ཀྱི་གཞུང་དཀྱིལ་མ་དེ་ལ་མ་གཟིགས་ཐུབ་ན་འོ་དེ་ནང་ལ་འོ་དུས་སུ་བྱས་ནས་གསུངས་ཡ་རེད། དེ་ནས་དོན་དཔྱོད་རིགས་པའི་དགག་བྱ་ཟེར་གི་ཚད་དེ་འདྲ་ཅིག་མ་སོང་ན། ད་གཙོ་བོ་དོན་དཔྱོད་རིགས་པའི་དགག་བྱ་དེ་ལ་ཡིན་གཅིག་མིན་གཅིག་གཞི་གྲུབ་པ་ཞིག་ཐ་སྙད་འཁྲུལ་བའི་སྣང་ངོར་ཟེར་ན་འདྲ། ལྷན་སྐྱེས་ཀྱི་བློ་ལ་ནི་སྣང་བའི་གི་ཆོས་ཅིག་ཡིན་དགོས་ཤིག་ད་གཙོ་བོ་དེ་རེད། དོན་དཔྱོད་རིགས་པའི་དགག་བྱ། ཐ་སྙད་དུ་ཡང་མེད་བསྡད་མཁན། ཐ་སྙད་དུ་ཡང་མེད་བསྡད་མཁན་དབང་ཕྱུག་རྟག་པ་ལ་སོགས་པ་ནན་གྱིས་བརྟགས་པ་དེ་ཚོ་དེ་དོན་དཔྱོད་རིགས་པའི་དགག་བྱ་མ་ཡིན་གསུངས་རེད། གཞུང་བཤད་ཀྱི་དཀའ་གནད་ནང་། དེ་ནི་དབུ་མ་རྒྱན་ནས་བཤད་པའི་གི་དབང་ཕྱུག་རྟག་པ་ཆོས་ཅན། བདེན་མེད་ཡིན་ཏེ། བདེན་པའི་གཅིག་དང་བདེན་པའི་དུ་མ་དང་བྲལ་བའི་ཕྱིར་ཟེར་གི་རིགས་པ་དེ་ནི་ཐད་ཀར་བསམ་བློ་བཏང་སོང་ན་ནི་དབང་ཕྱུག་རྟག་པ་ལ་སོགས་པ་རྟག་པ་མ་ཡིན་པ་ལ་རྟག་པ་རེད་ཟེར་ནས་ནན་གྱིས་བརྟགས་པའི་གི་སྒྲོ་བཏགས་པའམ་ཀུན་བཏགས་ཡིན་ཙང་དེ་འགོག་བྱེད་ཀྱི་རིགས་པ་དེ་ཐ་སྙད་རིགས་པ་མ་གཏོགས་དོན་དཔྱོད་རིགས་པ་མ་རེད་གསུངས་ཡོད་རེད། དེ་གཙོ་བོ། དགག་བྱ་གི་ཁྱད་པར་སྒོ་ནས་ཤོད་ཡོད་རེད། དགག་བྱ་ཐ་སྙད་དུ་ཡང་མེད་བསྡད་མཁན་ནན་གྱིས་བརྟགས་པའི་གི་ཆོས་འདི་ཚོ་ཡིན་ན་ཁོ་འགོག་བྱེད་ཀྱི་རིགས་པ་དེ་ལ་དོན་དཔྱོད་རིགས་པ་ཟེར་གི་མ་རེད། ཐ་སྙད་རིགས་པ་ཟེར་གི་རེད། འོ་དུས་སུ་རེད། དེ་ནས་ད་དྲི་བ་འདི་ཅི་རེད་འདུག་དྲ་མིག་ལ་ཅུང་མེ་ཏྲི་སྐར་མ་ཟེར་གྱི་འདུག་ད་དེ་གི་ལན་དེ་ད་ལྟ་གོང་དུ་ལན་དུ་ད་རུང་མཐུད་པ་བྱས་ན་འགྲིག་འདུག་གནས་ལུགས་ཆོས་ཉིད་དང་དེ་ཡིད་ཆེས་ནི་དོན་དཔྱོད་རིགས་དགག་བྱ་ཡིན་མིན་ལུང་རིགས་ཀྱི་སྒྲུབ་བྱེད་ཅེས་གསུང་རུང་ཟེར་འདུག་ག་རེ་རེད་ཟེར་ན། ད་ལུང་གི་བླ་མ་མི་ཕམ་གི་ལུང་དེ་རེད། དེ་ནང་བཞིན་དུ་ད་ཡིན་ད་ང་ཚོ་གོང་ལ་ཨ་ནི་དབུ་མའི་གི་དགག་བྱ་བཤད་པའི་སྐབས་སུ། ག་རེ་ཟེར། རིགས་པ་60་པའི་གི་ལུང་གཅིག་འཇུག་འགྲེལ་གི་ལུང་གཅིག་དེ་ནང་བཞིན་དུ་ཚིག་གསལ་གི་ལུང་གཅིག་འདི་ཚོ་ཚང་མ་དེ་མདོར་ན་དོན་དཔྱོད་རིགས་པའི་དགག་བྱ་ཡིན་པ་དེ་དུས་སུ་བྱས་ནས་བྲི་གི་ཡོད་རེད། རིགས་པ་དེ་ཐལ་དེ་ལས་འཕྲོས་པའི་གི་རིགས་པ་དེ་ཚོ་དང་དེ་ནང་བཞིན་དུ། རང་བཟོ་མ་པཎྜི་ཏ་གི་ད་ལྟ་སྦྲུལ་ནག་པོ་གཏོང་ཚུལ་ཟེར་ནས། དེ་ནས་མཚོ་ནང་ལོགས་ལ་སྦྲུལ་ཡི་གི་གཟུགས་བརྙན་དང་། དེ་ནས་སྦྲུལ་ཡི་གི་གཟུགས་བརྙན་ལ་ཁ་ཅིག་གིས་སྦྲུལ་ངོ་མ་ལྟ་ནས་འཁྲུལ་ཏེ། ཁ་ཤས་ཀྱིས་སྦྲུལ་གྱི་གཟུགས་བརྙན་ཡིན་པ་ཤེས་ན་ཡང་ད་དུང་ཨ་ནི་དེ་ལ་ལྟོས་ཚེ་ཞེད་སྣང་འདྲ་བོ་ལས། ཁ་ཤས་ཀྱིས་སྦྲུལ་ཡི་གཟུགས་བརྙན་རེད། དེ་ལ་ད་ག་རེ་སྐྲག་ཡོད་རེད། ག་རེ་ཞེད་ཡོད་རེད་ཟེར་ནས་པགས་པ་འདྲ་བོ་བཟོ་མདོག་མདོག་བཟོ་ནས་དེ་ལ་ད་དུང་ཅིག་མ་སྐྲག་མདོག་མདོག་བཟོ་མཁན་ཡོད་རེད། ད་ཡིན་ན་ད་དུང་ལ་ཁོ་རེ་ཞེན་ཆགས་ཏོག་ཙམ་ཡོད་རེད་ཟེར་ནས་དེ་འདྲའི་གི་རིམ་པ་དང་གཟུགས་བརྙན་དང་རྨི་ལམ། དེ་འདྲའི་གི་རིམ་པ་གི་ཐོག་ནས་ཧ་ཅང་གི་ཟབ་པོ་བྱས་ནས་གསུངས་ཡོད་རེད། རེད་བ། འོ་དུས་སུ་བྱས་ཏེ། རིགས་པ་དེ་ཚོ་གི་ཐོག་ནས་ད་ལྟ་གང་དུ་མང་པོ་ཅིག་བཤད་རེད། ད་རུང་གྲུབ་བསྡད་ཤག་དེ་འདྲའི་དམིགས་བསལ་ཞུ་དགོས་མི་འདུག་ཟེར་ཞུ་ཡ་ཡིན། དེ་ནས་ད་ལྟ་ཅུང་མེ་ཏྲི་ཟེར་དེ་གི་དྲི་བ་གཉིས་པ་དེ་རེད་འདུག་བླ་མ་མི་ཕམ་གྱི་ལུགས་ལྟར་ན། ལྟ་བ་ཡུལ་ཅན་ངོས་ལས་ཡུལ་ལ་མི་འཇོག་པའི་སྒྲུབ་བྱེད་ཁུངས་རྒྱ་གཞུང་དཔལ་སྤྲུལ་རྣམས་ཀྱི་དགོངས་པ་གསུང་རོགས་གནང་ཟེར་འདུག་ད་དེ་དྲི་བ་དེ་གི་ལན་གོང་ལ་དང་པོ་ལྟ་བའི་མཚན་ཉིད་ཞུ་བའི་སྐབས་སུ་ཅིག་ཞུས་ཡིན་དྲན་སོང་། ག་རེ་རེད་ཟེར་ན། ལྟ་བ་ལ་ཡུལ་ཅན་ཡིན་པས་ཁྱབ་དགོས་ཏེ། སློབ་དཔོན་དབྱིག་གཉེན་གྱི་ཞལ་སྔ་ནས་མཛད་པའི་མངོན་པ་མཛོད་ལས། ངེས་རྟོག་མེད་ཕྱིར་ལྟ་མ་ཡིན་ཟེར། ག་རེ་རེད་ཟེར་ན་དེའི་ཐད་ཀ་དེར་མིག་གི་དབང་པོ་ཆོས་ཅན། ལྟ་བ་ཡིན་པར་ཐལ། གཟུགས་ལ་ལྟ་བའི་ཕྱིར་ཟེར་ནས་ཁྱབ་པ་མ་བྱུང་། གཟུགས་ལ་ལྟ་ན་ལྟ་བ་ཡིན་པས་མ་ཁྱབ། ལྟ་བ་ཡིན་ན་ཡུལ་ཅན་ཡིན་དགོས་རེད། ཡུལ་ཅན་ནང་ནས་ངེས་ཤེས་ཡིན་དགོས་རེད། ངེས་རྟོག་མེད་ཕྱིར་ལྟ་མ་ཡིན་ཟེར། འོ་ལུང་དེ་གིས་ཁྲིད་དགོས་རེད། དེ་ནང་བཞིན་དུ་རྩ་བ་ཤེས་རབ་ནང་ལ་ལྟ་བ་ཐམས་ཅད་སྤང་བའི་ཕྱིར་ཟེར་སྐབས་སུ། སྤང་བའི་ཕྱིར་ཟེར་སྟངས་ཀྱི་རིམ་པ་ལ་བསྟུན་ཏེ་སྤང་མ་སྤང་ཟེར་དེ་ཡུལ་ཅན་གྱི་སྟེང་ནས་མ་གཏོགས་ཡུལ་གྱི་སྟེང་ནས་བཤད་ཡོད་མ་རེད། འོ་དུས་སུ་བྱས་ཏེ་ད་ག་རང་ཡུལ་ཅན་ཡིན་པ་གོ་ཐུབ་འདུག་འོ་དུས་སུ་རེད། ཡིན་ན་ཡང་ཡུལ་ཅན་གྱི་ལྟ་བ་ཡུལ་དེ་ཚོ་ལ་ལྟ་བ་ལྟ་བ་ཟེར་ནས་ཐ་སྙད་སྦྱར་ས་ཡོད་རེད། དེ་ཐ་སྙད་སྦྱར་བ་ཙམ་རེད་མ་གཏོགས་ལྟ་བ་མཚན་ཉིད་པ་མ་རེད། འོ་དེ་སུ་རེད། དེ་ནས་དྲ་མིག་ལ་གཟུགས་འཚོལ་མིན་ཟེར་གྱི་རེད་འདུག་བ། དེ་གི་དྲི་བ་དེ་ཐ་དུས་ད་རུང་ནི་སྟོང་ཉིད་གཏན་འབེབས་ཀྱི་རིགས་པ་ལ་ཁྱད་པར་མེད་ན་དེ་ལྟ་བུའི་རང་རྒྱུད་པའི་སྟོང་ཉིད་གཏན་འབེབས་ཀྱི་རིགས་པ་དེ་དགག་བྱ་དོན་དམ་འདྲ་ཨེ་སྦྱར། མ་སྦྱར་ན་རང་རྒྱུད་པའི་རིགས་པ་ཇི་ལྟ་ཡིན། ད་དེ་ལ་ལན་དེ། རྣམ་གྲངས་པའི་དོན་དམ་བདེན་པ་གཏན་ལ་འབེབས་བྱེད་ཀྱི་རིགས་པ་ལ་ཁྱད་པར་ཡོད། རྣམ་གྲངས་པའི་དོན་དམ་བདེན་པ་གཏན་ལ་འབེབས་བྱེད་ཀྱི་རིགས་པ་དག་གཏན་ཚིགས་རང་བཞིན་ཡིན། དེ་ཡིན་དུས་བླ་མ་མི་ཕམ་གྱི་ར་ས་ག་ལས་ཡིན་ས་ཡོད། རྣམ་གྲངས་པའི་བདེན་མེད་ཚུལ་སྒྲུབ་པའི་ཁས་ལེན་ཡོད་ན་གཏན་ཚིགས་རང་བཞིན་འགོད་མི་རིགས་པའི་སྐྱོན་ཅི་ཡང་མི་འཇུག་གོ་ཟེར་ཚིག་ཇི་མ་ཇི་བཞིན་མི་ཤེས་ད་དེ་འདྲ་ཞིག་ཡོད་ས་ཡོད་རེད་བ། དེ་ཡིན་དུས་རྣམ་གྲངས་པའི་བདེན་མེད་ཙམ་སྒྲུབ་པ་ལ་གཏན་ཚིགས་རང་བཞིན་དགོས་ཀྱི་ཡོད། དེ་ནས་ག་རེ་ཟེར་རེད་གོ། རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་འབེབས་པ་ལ་ནི་གཏན་ཚིགས་རང་བཞིན་དགོས་ཀྱི་མེད་ཟེར། གཏན་ཚིགས་ཐལ་འགྱུར་དགོས་ཀྱི་ཡོད་ཟེར། ད་ཡིན་ནི་མཁན་ཆེན་ཞི་བ་འཚོ་གི་ག་རེ་ཟེར་རེད་གོ། བཙུན་པ་བློ་བརྟན་འགོག་པའི་སྐབས་སུ་བདེན་གཉིས་ཀྱི་དཀའ་འགྲེལ་ཅིག་འདུག་བ། དེ་ཚོ་ནང་ལ་ཤེས་ལ་སོགས་པ་གདགས་པའི་གཞི། གདགས་པའི་གཞི་ག་ལ་ཡོད་དེ་མེད་པ་ཁོ་ནའོ་ཟེར་ལུང་དེ་ཚོ་ལ་བརྟེན་ནས་གྲུབ་ཐུབ་ཀྱི་འདུག། དེ་ནང་བཞིན་དུ་ག་རེ་ཟེར་བ་རྟོག་གེ་འབར་བ་རེད་བ། རྟོག་གེ་འབར་བ་ལ་གཟིགས་དང་ཧ་ཅང་གི་སྣང་ཙམ་པོ་འདི་བཀག་ཡོད་པ་དེ་ཧ་ཅང་གི་གསལ་ཁ་ཡོད་རེད། ཀ་བ་དང་བུམ་པ་དེ་ཚོ་དང་དཔེར་ན་ས་ས་ཡིན་ས་ཞེས་ཐེབས་པའི་ངོ་བོ་མ་གྲུབ་ན་དེ་ལས་ལོགས་སུ་སྐྱེས་པའི་ངོ་བོ་ག་རེ་གྲུབ་རེད། ཆུ་རླན་ཞེས་བྱ་བའི་ངོ་བོ་ཙམ་མ་གྲུབ་ན་དེ་ལས་ལོགས་སུ་སྐྱེས་པའི་ངོ་བོ་ག་རེ་གྲུབ་རེད་ཟེར་ནས་རྟོག་གེ་འབར་བ་དེ་ཚོ་འདུག་སེ་བྱས་ནས་གསུངས་ཡོད་རེད། དེ་འདི་སྣང་ཙམ་པོ་དེ་བཀག་ཡོད་པ་དེ་ཧ་ཅང་གི་གསལ་ཁ་རེད། དེ་འདི་ད་དེ་ཐལ་འགྱུར་གྱི་སྒོ་ནས་མ་གཏོགས་རང་རྒྱུད་གཏན་ཚིགས་སྒོ་ནས་བཀོད་ཡ་ཡོད་མ་རེད། རང་རྒྱུད་གཏན་ཚིགས་སྒོ་ནས་བཀོད་ན་ཚུལ་གསུམ་ཚད་མས་གྲུབ་དགོས་རེད། ཚད་མས་གྲུབ་པ་དེ་ག་རེ་ཟེར་བ་རང་རྒྱུད་པ་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་འབེབས་པའི་སྐབས་སུ་ཁས་ལེན་གྱི་མེད། འོ་དེ་སུ་རེད། དེ་འདི་བླ་མ་མི་ཕམ་གྱི་ལུང་དེ་ག་འདྲ་འདྲ་ཟེར་དེར་ཁྱོད་རང་གི་ག་རེ་ཟེར་ལུང་དྲངས་ཡ་དེ་ལ་དམིགས་བསལ་ང་ག་རེ་ཟེར་བ་འགལ་འདུ་གང་ཡོད་མ་རེད། རྟོག་པའི་མཐོ་དམན་རྡུལ་ཙམ་མེད་པ་འཕགས་པའི་གཟིགས་པ་གནད་གཅིག་ཏུ་འབབ་པར་ཤེས་པར་བྱའོ་ཟེར་དེ་ད་རུང་རེད་ཞུ་ཡ་ཡིན། དེ་ནས་དྲི་བ་གཉིས་པ་དེ་རེད། མཐའ་དུས་ད་རུང་གི་སློབ་དཔོན་ནི་སྒོམ་པའི་ཉམས་མྱོང་གི་ཐད་ནས་དགོངས་པ་སྙོམས་པ་གི་དགོངས་པ་ཅི་ཡིན་ན་ད་རུང་ནི་མཐའ་དུས་ཀྱི་བསྟན་དོན་དང་སྟོང་ཉིད་གཏན་འབེབས་ཀྱི་རིགས་པ་དགོངས་པ་སྙོམས་པ་དུས་ཡོད་དང་མེད། དེ་གང་གི་དྲི་བ་དང་གཅིག་པ་རེད་འདུག་བ། དེ་ཡིན་ཏེ་རྣམ་གྲངས་པའི་དོན་དམ་བདེན་པ་གཏན་ལ་འབེབས་པའི་སྐབས་སུ་དགོངས་པ་གཅིག་པ་མ་ཡིན་ཟེར། རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་འབེབས་པའི་སྐབས་སུ་དགོངས་པ་གཅིག་ཡིན། དེ་ཡང་ད་ཡིན་ང་གོང་དུ་བཤད་པའི་སྐབས་སུ་དབུ་མ་ཤེས་རབ་སྒྲོན་མེ་ལ་སོགས་པ་གསུངས་པའི་སྐབས་སུ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་ཧ་ལམ་མེད་ན་རྣམ་གྲངས་པའི་དོན་དམ་བདེན་པ་དང་གནས་ལུགས་ཕྲ་མོ་འདྲ་བོ་བཤད་ནས་དེ་ནས་ཟླ་གྲགས་པ་གི་དགག་པ་སྐྱོན་བཞག་པ་ཞིག་རེད། དེ་ནང་བཞིན་ན་འཇུག་པ་ནང་ལ་གལ་ཏེ་རང་གི་མཚན་ཉིད་བརྟེན་གྱུར་ན་ཟེར་ཏེ་གལ་ཏེ་འདྲ་བོ་དེ་གསུངས་ཡོད་ར། གལ་ཏེ་ཁྱོད་རང་གི་དངོས་པོ་འདི་དག་ཐམས་ཅད་ནི་རང་གི་མཚན་ཉིད་ཀྱིས་གྲུབ་པ་ཡིན་ན། དེ་ཡང་རང་གི་མཚན་ཉིད་ཀྱིས་གྲུབ་པ་ཟེར་ཏེ་རང་མཚན་དེ་ལ་རང་ལུགས་ལ་གསུམ་ཡོད་རེད་བ། ཚད་གཞི་ཟད་པ་ལ་གོ་ཡ་གཅིག་ཨ་ནི་སྤྱིར་བཏང་དངོས་པོ་རང་གི་ཨ་ནི་མཚན་ཉིད་ལ་བཞག་ཡ་གཅིག་མེད་རང་མཚན་པ་ལ་གོ་ཡ་གཅིག་དེ་ནང་བཞིན་དུ་དོན་དམ་པར་གྲུབ་པའི་གི་ཨ་ནི་བདེན་གྲུབ་ལ་གོ་ཡ་གཅིག་ཟེར་ནས་རང་གི་མཚན་ཉིད་ཀྱིས་གྲུབ་མ་གྲུབ་ཟེར་ཏེ་གོ་རྒྱུ་གསུམ་ཡོད་རེད་བ། དེ་ནང་ལོགས་ནས་སྐབས་སུ་བབ་པ་རང་ལུགས་ཀྱི་དབང་དུ་བཏང་ན་རང་གི་མཚན་ཉིད་ཀྱིས་གྲུབ་པ་ཟེར་གི་དེ་རང་གི་འཇོག་བྱེད་ཐུན་མོང་མ་ཡིན་པ་མཚན་ཉིད་དེ་བཞག་ཚད་གཞི་ཟད་པ་དེ་བཞག་དེ་ཉིད་ཀྱིས་མེད་དུ་གལ་སྲིད་གྲུབ་ཀྱི་ཡོད་རེད་དེ་བསླུ་བ་མེད་པ་རེད། དེ་འདྲའི་ལབ་ན་ཟེར་བ། ཕ་བོང་ག་རེ་ཟེར་དགོས། གལ་ཏེ་རང་གི་མཚན་ཉིད་དེ། དེ་ལ་སྐུར་བའི་དངོས་པོ་འཇིག་པའི་ཕྱིར་ཟེར་ནས་སྐྱོན་དུས་སུ་བཏང་གི་ཡོད་རེད། དེ་ཡིན་དུས་ཙམ་པར་བརྟག་པ་མཐའ་བཟུང་གི་དབང་དུ་བཏང་ནས་ཁས་ལེན་ན་ཟེར་འགྲོ་གི་རེད་བ། ཡང་ན་སྐབས་དེའི་སྐབས་སུ་ཟླ་གྲགས་པའི་དགག་པ་སྐྱོན་པའི་དུས་ཚོད་དེ་ལ་ཤེས་རབ་སྒྲོན་མེ་གི་དགོངས་པ་གཞི་བཞག་བྱས་ནས་རེད། དེའི་སྐབས་སུ་སྐྱོན་དེ་ཏག་ཏག་ཨ་ནི་བཏང་གི་ཡོད་རེད། དོན་ལ་དེ་འདྲའི་བབས་གི་ཡོད་རེད། ཡིན་ན་ཕྱིས་སུ་རྟོག་གེ་འབར་བ་ཙམ། དེ་ནས་མཁན་ཆེན་ཞི་འཚོ་ལ་སོགས་པའི་གཞུང་འདི་ཚོ་མ་སླེབས་སྐབས་སུ་ད་དོན་དམ་ལ་རྣམ་གྲངས་དང་རྣམ་གྲངས་མ་ཡིན་པ་གཉིས་དཔེ་སྐོར་གསལ་བོ་བྱས་ནས་བཤད་ཡོད་རེད། སྔ་མ་རྟོག་གེ་འབར་ཤེས་རབ་སྒྲོན་མེའི་སྐབས་སུ་དོན་དམ་ལ་གཉིས་སུ་མ་ཕྱེ་ནས་ཟླ་གྲགས་པ་ཡོད་དུས་སུ་བྱས་ནས་སྐྱོན་གཏོང་རེད་དྲན་དགོས་རེད་ད། རེད་བ། མཐར་ཐུག་གི་དགོངས་པ་དབྱེར་མེད་འགྲོ་སྟངས་ཀྱི་གཞུང་ལ་གོང་བུ་བསྒྲིལ་ན་དུས་སུ་རེད་མ་གཏོགས་རྒྱ་འགྲེལ་གྱི་ཁུངས་ཅི་ཡང་མེད། མཐར་ཐུག་དགོངས་པ་གཅིག་རེད་གཅིག་རེད་ཟེར་ན་དེའི་སྒྲུབ་བྱེད་ཡང་དག་ཡོང་གི་མི་འདུག་བ། འོ་དུས་སུ་རེད། དེ་ནས་ཕྱིས་སུ་མཁན་ཆེན་ཞི་འཚོ་ཡང་གལ་སྲིད་དཔལ་ལྡན་ཟླ་གྲགས་པ་གི་ཨ་ནི་དགག་པ་འདི་ཚོ་དེ་ཅི་འགྲིག་གི་མེད། དེ་འདྲའི་སྐྱོན་འདྲ་བོ་ཅིག་གལ་སྲིད་བསལ་ཐུབ་ཡ་འདྲ་བོ་དེ་སྐྱོན་སྤོང་འདྲ་བོ་མཛད་ཐུབ་ཡ་ཡོད་ན་མཛད་དགོས་ཡ་འདྲ་བོ་ཅིག་རེད། ད་ཡིན་ན་གང་ཡང་མཛད་མི་འདུག་བ། དོན་ལ་དེ་གི་ཡང་ཐ་རུང་ནས་དགོངས་པ་དབྱེར་མེད་བབས་ཀྱི་ཡོད་པ་དང་། ཕྱིས་སུ་མཁན་ཆེན་ཞི་འཚོ་ཡང་དོན་དམ་ལ་རྣམ་གྲངས་དང་རྣམ་གྲངས་མ་ཡིན་པ། རྣམ་གྲངས་དང་རྣམ་གྲངས་མ་ཡིན་པ་གཉིས་སུ་ཕྱེ་ལ་སོགས་པ་དབུ་མ་རྒྱན་ནང་ཧ་ཅང་གི་གསལ་ཁ་རེད་བ། དེ་ཡིན་དུས་དོན་ལ་དགོངས་པ་གཅིག་པ་འདྲ་ཅིག་བབས་ཀྱི་ཡོད་པ། གལ་སྲིད་རྣམ་གྲངས་པའི་དོན་དམ་དང་གནས་ལུགས་ཕྲ་མོ་དེ་བཤད་ན་ཟླ་གྲགས་པའི་གཞུང་དེ་རང་ལུགས་ལ་འཇུག་གི་ཡོད་པ་འདྲ་བོ་ཅིག་འོ་དེ་འདྲའི་དོན་གྱིས་དེ་འདྲ་འདྲ་ཅིག་མིན་འགྲོ་དྲན་དགོས་རེད། འོ་དུས་སུ་རེད། དེ་ཉིད་དྲ་མིག་ལ་ལོན་པ་གསུངས་དུས་དེ་གི་དྲི་བ། ད་རུང་ཐ་རུང་ནས་དགོངས་པ་དབྱེར་མེད་ཡིན་གཏོང་གི་སྐོར་དུས་སུ་རེད། ད་འདི་ལ་ལན་ད་རུང་ངེད་ཀྱི་ད་ལྟ་འགྲེལ་བཤད་རྒྱག་སྟངས་ཀྱི་རིམ་པ་ནང་བཞིན་གྱི་བླ་མ་མི་ཕམ་གྱི་དུས་སུ་རང་རེད་དྲན་དགོས་རེད། ར་ས་ག་ལེ་ལས་རང་རྒྱུད་པའི་མཐར་ཐུག་སྤྲོས་བྲལ་ཁས་བླངས་ཀྱང་གནས་སྐབས་ཀྱི་བདེན་གཉིས་ཤེས་ནས་ཤེས་པའི་ཁས་ལེན་དེ་ལ་གནོད་པ་ཅི་ཡང་མེད་པར་འདོད་པའི་ཕྱིར་ནའོ། དེ་ད་ག་རང་རེད། ན་ནི་ར་ས་ལ་ལན་དུས་སུ་སྤྲད་རེད། ཁྱོད་མཚམས་མཚམས་སུ་རང་རྒྱུད་པ་དང་ཐལ་འགྱུར་བ་ནི་དགོངས་པ་དབྱེར་མེད་ཡིན། མཚམས་མཚམས་སུ་ཐལ་འགྱུར་བ་དང་རང་རྒྱུད་པ་ནི་དགོངས་པ་ཁ་ཁ་ཡིན། དབུ་མ་རྒྱན་དེ་ཚོ་ནང་ལོགས་ལ། བདེན་གཉིས་སོ་སོར་ཞེན་པའི་ཞེན་པ་དང་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་དགག་བྱ་ཡིན་ཟེར་འདྲ་བོ་དེ་འདྲའི་ཚིག་འདྲ་བོ་ལས། མཚམས་མཚམས་མཚམས་རྦད་དེ་དགོངས་པ་དབྱེར་མེད་རྡུལ་ཙམ་ཡང་ཁྱད་པར་མེད་ཟེར་དེ་འདྲའི་ཟེར་ག་རེ་རེད། དོན་ངོ་མ་ལན་རྡོག་རྡོག་ཏུ་ག་རེ་རེད་ཟེར་དུས་སུ་བྱས་ནས་ཁོང་དྲི་བ་དྲིས་རེད་བ། དེའི་ལན་དེ་ལ་བླ་མ། དེའི་ལན་དེ་ལ་བླ་མ་མི་ཕམ་གྱིས་ད་ག་གསུངས། རང་རྒྱུད་པ་གིས་སྔོན་གྱི་དུས་སུ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་དབུ་མ་ཤེས་རབ་སྒྲོན་མེ་འདི་ཚོ་ནི་གནས་སྐབས་དོན་དམ་པར་མེད་ཐ་སྙད་དུ་ཡོད་ཟེར་གི་བཤད་སྟངས་ཀྱི་རིམ་པ་དེ། སྐྱོན་གང་ཡང་མེད་པའི་གཞི་བཞག་ཐོག་ནས་རེད་བ། དོན་དམ་པར་མེད་ཐ་སྙད་དུ་ཡོད། ཐ་སྙད་དུ་ཡོད་ན་ཡོད་གོ་ཆོད་ཟེར་ནས་དེ་འདྲའི་གི་ཁས་ལེན་འཛིན་མཚམས་དེའི་དབང་དུ་བཏང་ནས་དཔལ་ལྡན་ཟླ་བ་གྲགས་པ་གིས་སྐྱོན་གཏོང་བ་རེད་ཟེར་ནས། ད་ལན་རྡོག་རྡོག་འདྲ་ཅིག་མ་སོང་དུས་སུ་རང་གནང་དུས་དྲན་དགོས་རེད། དེ་འདི་དེ་ག་རེ་ཧ་གོ་རེད་ཟེར་ན། དཔེར་ན་ད་ལྟ་རྗེ་རིན་པོ་ཆེ་གིས་དོན་དམ་པར་མེད་ཐ་སྙད་དུ་ཡོད་ཟེར། དོན་དམ་པར་ནི་བུམ་པ་དོན་དམ་པར་མེད་པ་དང་བདེན་གྲུབ་ཀྱིས་སྟོང་བ་དང་གནས་ལུགས་ཕྲ་མོ་ཞེས་པའི་གཞི་བཞག་དབང་དུ་བཏང་ན་ནི། ཁྱོད་ལ་ཡང་རིགས་ཆད་གསུམ་ལྡོག་མེད་དུ་བབས་ཀྱི་རེད་ཟེར་ནས་བླ་མ་མི་ཕམ་གྱིས་དབུ་མ་རྒྱན་སྐབས་སུ་གསུངས་ཡོད་བ། དེ་འདི་ད་དོན་ལ་རིགས་ཆད་གསུམ་གཏོང་ས་གི་ཁས་ལེན་སྟངས་ཀྱི་རིམ་པ་འདི་སྐབས་དེ་དུས་ལ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་ད་ལྟ་རྗེ་བདག་ཉིད་ཆེན་པོ་གི་ནི་ཕྱི་རྩོམ་འདི་ཚོ་གི་གསུང་སྟངས་ནང་བཞིན་བྱས་ནས་དོན་དམ་པར་མེད་ན་མེད་གོ་མི་ཆོད། ཐ་སྙད་དུ་ཡོད་ན་ཡོད་གོ་ཆོད་ཟེར་གི་འཛིན་མཚམས་དེའི་ཐོག་ནས་གཏོང་བྱ་ཅིག་རེད་འདུག་དྲན་གི་བ་རེད་བ། ད་འདི་ང་རང་སྒེར་གྱི་ལྟ་ཚུལ་འདྲ་བོ་ཅིག་ཡིན། མཐའ་གཅིག་ཏུ་འདི་རེད་ཟེར་ནས་ཞུ་ཤེས་ཀྱི་མི་འདུག་དེ་ནས་བདེན་གཉིས་འོ་ན་བདེན་གཉིས་སོ་སོར་ཞེན་པའི་ཞེན་པ་དང་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་དགག་བྱ་གསུངས་འདུག་བ། དེ་ག་རེ་རེད་ཟེར་ནས་མང་པོ་ཞིག་དྲི་བ་དྲིས་ཀྱི་རེད་བ། དེ་ང་རང་གི་སྒེར་གྱི་བསམ་ཚུལ་བྱས་ན་ག་རེ་གསུངས་རེད་ཟེར་ན། བདེན་གཉིས་སོ་སོར་ཞེན་པའི་ཞེན་པ་དང་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་དགག་བྱ་ཡིན་ཟེར་ཏེ་ཁ་ཐུག་བདེན་ག་རེ་ཟེར་དོན་དམ་པ་མེད་ཐ་སྙད་དུ་ཡོད་ཟེར་ནས་རྣམ་གྲོལ་དང་རྣམ་གྲོལ་མ་ཡིན་པ་བདེན་གཉིས་གཉིས་སུ་ཕྱེ་བའི་གི་ལུགས་ནི་གཉིས་སུ་བཤད་རེད་བ། དེ་ནས་རིམ་པ་བཞིན་དང་ཅིག་ཅར་གྱི་འཆད་སྟངས་མ་ཡིན་པ། ཐལ་འགྱུར་བ་དེ་ཚོ་ཐད་ཀར་དུ་བསྐུར་རེད་བ། ཀ་བ་དང་བུམ་པ་དེ་ཚོ་ཀུན་རྫོབ་ཏུ་ཡིན་ན་འདྲ་ཐ་སྙད་དུ་ཡིན་ན་འདྲ་ཐད་ཀར་ཡོད་མ་རེད་ཟེར་ནས་བདེན་གཉིས་སོ་སོར་ཞེན་པའི་ཞེན་པ་དང་ཐད་ཀར་ཁོ་རང་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒང་ན་བཀག་ཡས་དེ་རྩ་འདོན་མཛད་དེ། ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད། ཐད་ཀར་དོན་དམ་པ་ལ་དང་ཐ་སྙད་གང་གི་དབང་དུ་བཏང་ན་ཡོད་མ་རེད་ཟེར་བཤད་མཁན་དེ། ཡོད་པ་དང་མེད་པ་ལ་སོགས་པ་གང་གྲུབ་མ་རེད་ཟེར་བཤད་མཁན་དེ་ཐལ་འགྱུར་བ་ཁོ་ན་མ་གཏོགས་རང་རྒྱུད་པ་དེ་ཚོས་བཤད་ཀྱི་མེད། ཡིན་ཙང་དེ་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་དགག་བྱ་ཟེར་དེ་རེད་མ་གཏོགས། གཅིག་ལ་ཡོད་གཅིག་ལ་མེད། ཐུན་མོང་མ་ཡིན་པ་ཟེར་དུས་དཔེར་ན་བུམ་པའི་གི་ཁྱད་ཆོས་ཐུན་མོང་མ་ཡིན་པ་ཟེར་ན་བུམ་པ་ཁོ་ན་ལ་མ་གཏོགས་གཞན་ལ་མེད་པ་ཞིག་གོ་དགོས་རེད་བ། སྐབས་སུ་བབ་པའི་གི་ཐུན་མོང་མ་ཡིན་པའི་གི་དོན་དེ་དེ་མ་རེད། དོན་དམ་པར་མེད་ཐ་སྙད་དུ་ཡོད་ཟེར་ནས་ཁྱད་པར་གང་ཡང་མ་ཤེས་པ་ཐུན་མོང་མ་ཡིན་པ་ཁོ་ཐད་ཀར་བདེན་པ་གཉིས་ཟེར་དུས་གཞི་མེད་རྩ་བྲལ་གྱི་བདག་ཉིད་རེད་ཟེར་དུས་ཐལ་འགྱུར་བའི་ཁོ་གི་ཁྱད་ཆོས་རེད་ཞེས་པའི་དོན་རེད་ཟེར་ནས་ང་རང་གི་སྒེར་སྔ་མ་ནས་དེ་འདྲ་གསུངས་རེད། ད་ལྟ་དུས་སུ་གསུངས་བསྡད་ཀྱི་འདུག་དེ་ཕལ་ཆེར་དེ་འདྲ་མིན་འགྲོ་དྲན་གྱི་རེད་བ། སྤྱིར་བཏང་ཐལ་རང་གཉིས་ཀྱི་མཐར་ཐུག་དགོངས་པ་དབྱེར་མེད་ཡིན་ཟེར་ཧ་ཅང་གི་དཀའ་གནད་ཡིན་དུས་མཐའ་གཅིག་ཏུ་འདི་འདྲ་བ་ཞིག་རེད་ཟེར་ཐག་གཅོད་ཐུབ་ཡས་དཔེ་ཁག་པོ་རེད་ཤག་ཟེར་ཞུ་ཡ་ཡིན། དེ་ནས་དྲི་བ་གཉིས་པ་དེ་དོན་དམ་བདེན་པ་བློ་ལས་འདས་ཚུལ་དང་སྟོང་ཕྱོགས་མེད་དགག་བློ་ལས་འདས་པ་མིན་ཚུལ་ཐད་གསལ་བཤད་ཞིག་གནང་རོགས་གསུངས་འདུག་ས་གི་སི་གོ་སིག་དངོས་གནས་བྱས་ནས་ཤ་གི་ཤི་གོ་ཤིག་འདྲ་བ་ཞིག་བྲི་དགོས་རེད་བ། ད་ཡིན་ན་ད་ང་ཚོ་འདི་ད་ཁ་སྐད་རེད་བ། ཁ་སྐད་དེ་འདྲ་བྲིས་ཆོག་རེད་བ། ཁ་རོ་རྩེད་མོ་རྩེ་ཡིན། དེ་ཡིན་དུས་དོན་དམ་བདེན་པ་གནས་ལུགས་ཕྲ་མོ་དེ་བློ་ལས་འདས་ཚུལ་དེ་སྒྲ་རྟོག་གི་ཡུལ་ལས་འདས་ཚུལ་ཞིག་སྟོང་ཕྱོགས་མེད་དགག་ཟེར་དུས་མེད་དགག་དང་མེད་དགག་ཟེར་དུས་གཞན་སེལ་བློས་བཞག་ཚུལ་ཙམ་ཞིག་ལན་གཞན་སེལ་བློས་ཕར་བཞག་ཙམ་ཞིག་དེ་ཡིན་དུས་བསམ་པར་སྟོང་ཕྱོགས་མེད་དགག་ཟེར་དུས་བློ་གི་དོན་དམ་པར་མེད་ཐ་སྙད་དུ་ཡོད། འོ་ན་བདེན་པར་གྲུབ་པས་སྟོང་ཟེར་ནས་མདོར་ན་རྟོག་པའི་དབང་གིས་བཟོས་བཞག་པ་འདྲ་བོ་ཅིག་རེད། དེ་འདྲ་གི་སྟོང་ཉིད་དེ། རྟོག་པས་བཟོས་བཞག་པ་ཙམ་ཞིག་དེ་ཡིན་དུས་ག་རེ་ཟེར་དགོས། ཕུང་པོ་རྣམ་ཤེས་སྟོང་པ་ནི་ཆུ་ཤིང་བཞིན་དུ་དངོས་པོ་མེད། རྣམ་པ་ཀུན་གྱི་མཆོག་ལྡན་པ། སྟོང་ཉིད་དེ་དང་འདྲ་མ་ཡིན་ཟེར་ནས་ད་ལྟ་འགྲེལ་ཆེན་དྲི་མེད་འོད་དེ་ཚོ་ནང་དུས་སུ་བྱས་ནས་གསུངས་ཡོད་རེད་བ། དེ་ཡིན་དུས་རྣམ་པ་ཀུན་གྱི་མཆོག་ལྡན་པ། སྟོང་ཉིད་དེ་དང་འདྲ་མ་ཡིན་ཟེར་གི་སོ། རྣམ་པ་ཀུན་གྱི་མཆོག་དང་ལྡན་པ་དེ་རྣམ་གྲོལ་མ་ཡིན་པའི་དོན་དམ་བདེན་པ་རེད་དེ། ག་རེ་ཟེར་དགོས། དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་འདོད་ཟེར་ནང་བཞིན་དུ་སྒྲ་རྟོག་གི་བློ་ལས་འདས་པ་ཟེར་ནས། འགྲེལ་བཤད་རྒྱག་སྟངས་ཀྱི་རིམ་པ་གཅིག་དེ་ཡོད་རེད། འགྲེལ་བཤད་རྒྱག་སྟངས་ཀྱི་རིམ་པ་གཉིས་པ་དེ་ག་རེ་རེད་ཟེར་ན། གང་གིས་ཀྱང་སྤྱོད་ཡུལ་མ་ཡིན། ད་བློ་གང་གིས་ཀྱང་སྤྱོད་ཡུལ་མ་ཡིན་ཟེར་སྐབས་སུ་དབུ་མ་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་ལྟ་བ་ཁས་ལེན་ཀུན་བྲལ་རྩ་འདོན་མཛད་པའི་སྐབས་སུ་རྣམ་པ་ཐམས་ཅད་མཁྱེན་པའི་སྤྱོད་ཡུལ་ལས་ཀྱང་འདས་སོ་ཟེར་ནས་ཤེས་འགྲེལ་ཀ་ཏ་ཀ་ནང་ལོགས་ལ་རེད་བ། སངས་རྒྱས་ཀྱི་སྤྱོད་ཡུལ་ལས་ཀྱང་འདས་ལ་ཚར་ར། སངས་རྒྱས་ཀྱི་སྤྱོད་ཡུལ་ལས་ཀྱང་འདས་ལ་ཚར་ཞུ་ལ་གཟུང་འཛིན་སྤྲོས་པ་ཅན་གྱི་བློ་ཡི་སྤྱོད་ཡུལ་མ་ཡིན་ཟེར་ཙམ་མ་ཡིན་པ་རེད་བ། གཟུང་འཛིན་སྤྲོས་པ་གང་ཡང་མེད་པའི་བློ་ཡི་སྤྱོད་ཡུལ་མ་ཡིན་ཟེར་དེ་འདྲ་གསུངས་ཡོད་རེད་བ། ད་དེ་ག་རེ་བྱས་ནས་རེད་ཟེར་ན། གནས་ལུགས་དཔྱོད་བྱེད་ཀྱི་རིགས་པས་ཀྱི་ཕར་བརྟག་ཞིབ་བྱེད་པའི་སྐབས་སུ་གནས་ལུགས་ཟེར་ཡ་དང་གཏན་ནས་མ་གྲུབ་ན་དེའི་ཡུལ་དུ་བྱེད་པའི་ཡིད་དཔྱོད་ཟེར་གྱི་གྲུབ་ཀྱི་མ་རེད། དེ་ཡིན་དུས་རྩ་བ་ཤེས་རབ་འདི་ཚོ་ནང་དེ་བཞིན་གཤེགས་པ་བརྟག་པའི་སྐབས་སུ་ཡང་དེ་བཞིན་གཤེགས་པ་དང་ལམ་བདེན་པ་བཞི་ལ་སོགས་པ་ཚང་མ་དེ་གཞི་མེད་རྩ་བྲལ་ཡིན་པ་ད་རུང་ཤེས་པ་རེད་མ་གཏོགས། ཡོད་ཀྱི་ག་རེ་ཟེར་གི་རི་བོང་གི་རྭ་དང་བདེན་གྲུབ་ཟེར་དེ་ཚོ་དེ་མེད་བསྡད་མཁན། ཡོད་འཕགས་པའི་བདེན་པ་བཞི་ཟེར་འདྲ་དང་ལས་རྒྱུ་འབྲས་ཟེར་འདྲ་དང་སངས་རྒྱས་དང་དཀོན་མཆོག་གསུམ་དེ་ཚོ་ཡོད་བསྡད་མཁན་འདྲ་དེ་འདྲ་མ་ཡིན་པ། ཚང་མ་ཨ་ནི་ག་རེ་ཟེར་གི་གཅིག་པ་གཅིག་ཆོད་བྱས་ནས་རྩ་བ་ཤེས་རབ་སྐབས་སུ་བཀག་ཡོད་རེད་བ། བཀག་སྟངས་རིམ་པ་དེ་ལ་ལྟོས་ཏེ་བློ་གང་གིས་ཀྱང་སྤྱོད་ཡུལ་མ་ཡིན་ཟེར་གོ་སྟངས་གཅིག་དུས་སུ་རེད། དེ་ཡིན་དུས་མེད་དགག་ཟེར་ཏེ། ཐ་སྙད་ཙམ་དུ་ཡང་ནི་ག་རེ་ཟེར་དགོས། སྒྲ་རྟོག་གི་སྤྱོད་ཡུལ་རེད་དེ། ག་རེ་ཟེར་ན་རྟོག་པས་བཞག་པ་རེད། རྟོག་པས་གི་བཟོས་བཞག་པའི་གི་སྟོང་པ་འདྲ་བོ་ཅིག་རེད་དེ་ར། བག་ཆགས་ཀྱིས་བཟོས་བཞག་པའི་སྟོང་པ་འདྲ་བོ་ཅིག་རེད་དེ། བག་ཆགས་ཀྱིས་སྟོང་པའི་སྟོང་པ་ཙམ་རེད་དེ། བག་ཆགས་ཀྱིས་སྟོང་པའི་སྟོང་པ་ཟེར་ན་འདྲ། རྟོག་པས་བཟོས་པའི་གི་སྟོང་པའི་གི་སྟོང་པ་དེ་རྟོག་པ་ཁོ་རང་གིས་བཟོས་བཞག་པའི་སྟོང་པ་ཉིད་རེད་དེ། རྟོག་པ་ཁོ་རང་གིས་བཟོས་བཞག་པའི་གི་སྟོང་པ་ཉིད་རྟོག་པ་ཁོ་རང་གི་སྤྱོད་ཡུལ་དུ་གྱུར་གི་རེད་བ། དེ་ཡིན་དུས་ཙམ་པ་ལ་ནི་སྒྲ་རྟོག་གིས་བཞག་པའི་གི་མེད་ག་རེ་ཟེར་གོ། སྟོང་པ་ཟེར་དེ་མེད་དགག་རེད། དེ་བློ་ལས་འདས་པ་མ་རེད། བློ་ཡི་སྤྱོད་ཡུལ་རེད། བློ་ཡི་སྤྱོད་ཡུལ་ཡིན་པ་ཙམ་མ་ཚད་སྒྲ་རྟོག་གི་སྤྱོད་ཡུལ་རེད། དེ་སྒྲ་རྟོག་གི་སྤྱོད་ཡུལ་ཡིན་པ་དེ་ད་ནི་དཔེར་ན་དབུ་མ་ཕྱི་རོལ་པ་དེ་ཚོ་བ་ཁོ་རང་ཚོ་ད་ག་རང་ཁས་ལེན་གི་རེད་རེད་བ། འོ་ན་སྒྲ་རྟོག་གི་ཡུལ་ལས་འདས་པ་རེད་ཟེར་དེ་ག་རེ་རེད་ཟེར་ན། ཇི་མ་ཇི་བཞིན་སྒྲ་རྟོག་གི་ཡུལ་མ་ཡིན་ཞེས་པའི་དོན་རེད་ཟེར་དེ་ནས་གསུང་གི་རེད། ཡིན་ན་རང་ལུགས་ལ་མདོར་ན་སྒྲ་རྟོག་གི་ཡུལ་གཏན་ནས་མ་རེད། དེ་འདི། གནས་ལུགས་ཕྲ་མོ་རྟོགས་པའི་བློ་རྟོག་པ་དང་གནས་ལུགས་ཕྲ་མོ་བརྗོད་པའི་སྒྲ་ཟེར་དེ་གཏན་ནས་མེད། ཐ་སྙད་ཙམ་དུ་ཡང་མེད་ད་རེད་བ། སྤྲོས་བྲལ་རྟོགས་པའི་བློ་དང་གནས་ལུགས་རྟོགས་པའི་བློ་ཡིན་ན་ག་རེ་ཡིན་པས་ཁྱབ་ཟེར་ན་མངོན་སུམ་ཡིན་པས་ཁྱབ་ཟེར་འདྲ་བ་ཞིག་ཐ་སྙད་ཙམ་དུ་ཡང་འོ་དུས་སུ་རེད། ད་དུས་སུ་ལ་ཡི་སྐབས་སུ་ཡང་བླ་མ་མི་ཕམ་གྱི་གཞུང་ཁ་ཤས་ནང་ལ། རྟོག་ཟེར་འདྲ་བ་དེ་འདྲའི་འདུག་ཨ། ཞེས་འདྲའི་སྐད་ད་ག་དེ་ཚོ་དུ་བའི་རྟགས་ལས་མེ་རྟོགས་པ་དང་དེ་ནས་རྟེན་འབྲེལ་གྱི་རྟགས་ལ་བརྟེན་ནས་ཨ་ནི་སྤྲོས་བྲལ་རྟོགས་པའི་རྗེས་དཔག་ཚད་མ་ཟེར་གནས་ལུགས་རྟོགས་པའི་རྗེས་དཔག་ཚད་མ་དེ་འདྲའི་ཡོད་ཟེར་འདུག་དེ་ག་རེ་རེད་ཟེར་གི་དེ་རྗེས་མཐུན་ཙམ་རེད། རྗེས་མཐུན་ཙམ། རྗེས་མཐུན་ཙམ་ཡོད་གསུངས་རེད་མ་གཏོགས་དོན་ངོ་མ་གཏན་ནས་ཡོད་མ་རེད། ག་རེ་རེད་ཟེར་ན་རྩ་བ་ཤེས་རབ་ནང་ལོགས་ལ། གཞན་ལས་ཕྱིས་མིན་ཞི་བ་དང་། སྤྲོས་པ་རྣམས་ཀྱིས་མ་སྤྲོས་པ། རྣམ་རྟོག་མེད་དང་ཐ་དད་དང་། དེ་ནི་མཚན་ཉིད་དོ་ཟེར་གི་གཞན་ལས་ཕྱིས་མིན་ཟེར་གི་ཚིག་གསལ་ནང་ག་རེ་གཞན་དེ་དཔེ་དང་གཏན་ཚིགས་བཞག་རེད། དཔེ་དང་གཏན་ཚིགས་ཀྱིས་ཤེས་ཀྱི་མ་རེད་གསུངས་རེད། འོ་དུས་སུ་རེད། གལ་སྲིད་དཔེ་དང་གཏན་ཚིགས་ཀྱིས་ཤེས་ཀྱི་ཡོད་ན། ནི་ཚིག་གསལ་ནང་ལ་དཔེ་དང་གཏན་ཚིགས་ཀྱིས་ཤེས་ཀྱི་མ་རེད་གསུང་གི་མ་རེད་བ། དེ་འདི་དོན་ལ་ཤེས་ཀྱི་མེད་རེད། འོ་ན་ཅིའི་རྗེས་མཐུན་ཙམ་དུ་ཡིད་ཀྱིས་རྨོངས་པ་ཙམ་ད་དེ་ཕལ་ཆེར་ཡོད་ས་རེད་རེད་བ། འོ་དུས་སུ་རེད། དེ་ནས་དྲ་མིག་ལ་ད་དྲི་བ་གཉིས་མ་གཏོགས་ལྷག་མི་འདུག་རེད་བ། འཆར་ཚུལ་ཟེར་དེ་རེད། འཆར་ཚུལ། གནས་སྣང་བདེན་གཉིས་གསུངས་སྐབས་སུ་བདེན་གཉིས་དེ་གནས་སྣང་མཐུན་དང་མི་མཐུན་པའི་འབྱེད་པར་བྱེད་ཀྱི། དེ་ཡི་གནས་སྣང་དེ་ཚད་མ་གང་གི་ངོར་མཐུན་དགོས་དང་མཐུན་ཚུལ་ཇི་ལྟར་འཇོག་ད་དེ་གནས་སྣང་བདེན་གཉིས་ཟེར་དུས་དག་པའི་གཟིགས་པ་ལ་བརྟེན་པའི་ཀུན་ཏུ་ཐ་སྙད་པའི་ཚད་མ་ཟེར། དག་པའི་གཟིགས་པ་ལ་བརྟེན་པའི་ཀུན་ཏུ་ཐ་སྙད་པའི་ཚད་མ་ཟེར་དུས་ཐ་སྙད་ཙམ་དུ་གཞི་བཞག་བྱས་ན་ཐ་སྙད་པའི་ཚད་མ་ལ་རེད་མ་གཏོགས་ཡོད་ཐ་སྙད་ཚད་མ་ཟེར་གི་ཡོད་མ་རེད། མང་ཆེ་ཤོས་དག་པའི་གཟིགས་པ་ལ་ཀུན་ཏུ་ཐ་སྙད་པའི་ཚད་མ་ཟེར་དུས་ཡོད་དོན་དམ་བདེན་པར་རྟོགས་པའི་གི་ནི་དོན་དཔྱོད་ཚད་མ་དང་འཕགས་པའི་མཉམ་གཞག་ཡེ་ཤེས་ལྟ་བུ་ལ་གཏན་ནས་གོ་མི་རུང་བ་འདྲ་བོ་བཤད་བསྡད་ཀྱི་འདུག་དེ་མ་རེད། འཕགས་པའི་མཉམ་གཞག་ཡེ་ཤེས་དང་ཨ་ནི་དོན་དཔྱོད་ཚད་མ་ཟེར་འདྲ་བོ་དང་ནི་བདེ་བ་ཅན་ཞིང་ཁམས་ལ་སོགས་པ་དག་པར་མཇལ་བའི་གི་བློ་ཟེར་འདྲ་བོ། ད་དུས་སུ་ཅི་སྟེ་དེ་ནང་ལོགས་ལ་ཐ་སྙད་ཚད་མ་དང་དོན་དཔྱོད་ཚད་མ་གཉིས་ཀ་ཡོད་རེད། དོན་དམ་བདེན་པར་རྟོགས་པའི་ཚད་མ་ཡོད་རེད། ཀུན་རྫོབ་བདེན་པར་རྟོགས་པའི་ཚད་མ་ཡང་ཡོད་རེད། གཉིས་ཀ་ཡོད་རེད། དེ་ཡིན་དུས་སྐབས་སུ་བབ་པ་ནི་ཀུན་དག་པའི་གཟིགས་པ་ལ་བརྟེན་པའི་ཀུན་ཏུ་ཐ་སྙད་པའི་ཚད་མ་ཟེར་དུས་དཔེར་ན་འཕགས་པའི་མཉམ་གཞག་ཡེ་ཤེས་ལ་ཆོས་ཐམས་ཅད་གཞི་མེད་རྩ་བྲལ་དང་གནས་ལུགས་ཨ་ནི་ཅི་ཡང་མ་གྲུབ་པར་སྣང་བ་ནང་བཞིན་དུ་དོན་ལ་ཡང་ཅི་ཡང་མ་གྲུབ་པར་གནས་ཡིན་ཙང་ཡུལ་དང་ཡུལ་ཅན་གཉིས་ཀའི་སྣང་ཚུལ་དུ་མཐུན་གྱི་ཡོད་རེད། དེ་མཐུན་པའི་ཆ་དེ་ལ་གནས་སྣང་བདེན་གཉིས་ཟེར་ན་འདྲ། ཡུལ་དང་ཡུལ་ཅན་གཉིས་ཀ་ལ་དོན་དམ་བདེན་པ་བྱ་དགོས་ཤིང་། དེ་ཡིན་དུས་གནས་ལུགས་ཕྲ་མོ་བཀའ་མཐའ་མའི་སྐབས་སུ་ངོ་མ་དེ་ག་རེ་རེད་ཟེར་ན། རིགས་ཁམས་བདེ་བར་གཤེགས་པའི་སྙིང་པོའི་སྟེང་གི་ས་ཆ་དེ་རེད། རིགས་ཁམས་བདེ་བར་གཤེགས་པའི་སྙིང་པོའི་སྟེང་གི་ས་ཆ་དེ། ས་ཆ་དེ་ཇི་མ་ཇི་བཞིན་སྣང་བསྡད་མཁན་དེ་འཕགས་པའི་མཉམ་གཞག་ཡེ་ཤེས་མ་གཏོགས་ཡོད་མ་རེད། འཕགས་པའི་མཉམ་གཞག་ཡེ་ཤེས་ལྟ་བུ་མངོན་སུམ་གྱི་བློ་མ་གཏོགས་ཡོད་མ་རེད། དེ་ཡིན་དུས་དེ་འདྲ་ཡི་འཕགས་པའི་མཉམ་གཞག་ཡེ་ཤེས་ཁོ་རང་ག་རེ་རེད་བསྡད་ཡོད་རེད་ཟེར་ན་ནི། སྣང་ཚུལ་གྱི་དབང་དུ་བཏང་ནས་ནི་མི་རྟག་པ་འདྲ་བོ་དང་མཐོང་ལམ་དང་སྒོམ་ལམ་ཟེར་ཐ་སྙད་བྱས་སོང་ན་ཡང་། གནས་ཚུལ་གྱི་དབང་དུ་བཏང་ནས་ནི་རེ་ཞིག་རང་བཞིན་གྱི་ཡེ་ཤེས་ཟེར་ན་འདྲ། རང་བཞིན་གནས་རིགས་དེ་མངོན་དུ་གྱུར་པ་ཙམ་ཞིག་རེད་བ། རང་བཞིན་གནས་རིགས་མངོན་དུ་གྱུར་པ་ཙམ་ཡིན་དུས་ཙམ་པ་ཁོ་རང་ད་རུང་རང་བཞིན་གནས་རིགས་རེད་དེ་ཡོད་རེད། ཁོ་རང་རང་བཞིན་གནས་རིགས་རེད་དེ་ཁོ་རང་ད་རུང་བདེ་གཤེགས་སྙིང་པོ་རེད་དེ་ཡོད་རེད། དེ་ཡིན་དུས་ཙམ་པ་ཁོ་རང་ད་རུང་དོན་དམ་བདེན་པ་རེད་དེ་ཡོད་རེད། དོན་དམ་བདེན་པ་རྟོགས་པའི་བློ་ཡོད་རེད་དེ་ཡོད་རེད། གནས་སྣང་བདེན་གཉིས་ཟེར་དེ་དུས་སུ་ཅི་ནས་ཞིག་ཡོད་རེད་ཟེར། འདི་ཕལ་ཆེར་ཁྱེད་ཀྱི་དྲི་བ་དེ་གི་ལན་དེ་ཙམ་མིན་འགྲོ་དྲན་གྱི་འདུག་ལགས་སོ། དེ་ནས་ཀུན་མཁྱེན་ཆེན་པོ་གི་ལུང་དེ་རེད་འདུག་བ། དྲི་བ་མཐའ་མ་དེ་རེད་ཤག་ཉན་རང་གིས་ཆོས་ཀྱི་བདག་མེད་རྟོགས་ཡོད་མེད་ལ་ཀུན་མཁྱེན་ཀློང་ཆེན་པས་ལམ་གྱི་རྗེས་སུ་འབྲས་བུ་འགྲོ་དགོས་པས་བྱེ་བྲག་སྨྲ་བའི་ཕྱོགས་ལས་ལམ་བསྒྲུབས་ན་གང་ཟག་གི་བདག་མེད་ལས་ཆོས་ཀྱི་བདག་མེད་མ་རྟོགས་ཏེ་མཚན་མ་འཛིན་པའི་ཕྱིར་རོ་གསུངས་ཡོད་རེད་བ། ཏག་ཏག་རེད། མདོ་སྡེའི་ཕྱོགས་ལས་ལམ་བསྒྲུབས་ན་སོ་ཆོས་ཀྱི་བདག་མེད་རྟོགས་ཡོད་མེད་ལ་ཁྱད་པར་འདྲ་བོ་ཞིག་གསུངས་ཏེ་ལུང་ཚིག་དེ་གི་ངོ་གདོང་ལ་གོ་བ་ག་འདྲ་རྒྱག་མི་ཕམ་པ་དང་དགོངས་གནད་གཅིག་པར་ཇི་ལྟར་འགྲེལ། མི་ཕམ་རིན་པོ་ཆེ་དང་དོན་གཅིག་དང་དགོངས་པ་གཅིག་དང་དབྱངས་གཅིག་རེད། ངེས་ཤེས་རིན་པོ་ཆེ་སྒྲོན་མེ་ནང་དེ་ལ་གསལ་ཁ་མཛད་ཡོད་རེད་བ། དུས་ཤིག་དེ། ཨ་ནི་ལམ་གྱི་རྗེས་སུ་ཟེར་སྐབས་བྱེ་བྲག་སྨྲ་བའི་གི་གྲུབ་མཐའ་ལ་ལྟོས་བསྡད་མཁན་དེ་གང་ཟག་གི་བདག་མེད་གཅིག་པོ་མ་གཏོགས་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་སུ་བསྡད་ཤེས་ཆོས་ཀྱི་བདག་མེད་དེ་རྟོགས་མ་རེད་ཞེས་པའི་དོན་རེད། ཆོས་ཀྱི་བདག་མེད་མ་རྟོགས་ཏེ་མཚན་མ་འཛིན་པའི་ཕྱིར་རོ་ཟེར་ཏེ། དེ་ག་རེ་ལ་ལྟོས་ནས་ཧ་གོ་རེད་ཟེར་ན་དེའི་མཇུག་ཏུ་དེ་མ་ཐག་ཏུ་ཆོས་ཀྱི་བདག་མེད་རྟོགས་བསྡད་མཁན་དེ་ག་རེ་རེད་ཟེར་ན་རང་རྒྱལ་འཕགས་པ་དེ་རེད་གསུངས་ཤིང་། རང་རྒྱལ་འཕགས་པ་དེ་རེད། ག་རེ་བྱས་ནས་རེད་ཟེར་ན་གཟུང་དོན་རྟོག་པ་སྤོང་ཕྱིར་དང་འཛིན་པ་མང་པོ་ཕྱིར་དང་ནི་ཟེར་སྐབས་སུ་གཟུང་བ་འདི་འདྲའི་ཆ་མེད་ནས་བཟུང་སྟེ་བདེན་མེད་རྟོགས་པ་དེ་བཤད་འདུག་ཟེར་སྐབས་སུ། དེའི་སྐབས་སུ་ཆོས་ཀྱི་བདག་མེད་རྟོགས་མ་རྟོགས་ཟེར་དུས་གང་ཟག་དང་ཆོས་ཀྱི་བདག་མེད་གཉིས་སུ་བསྡད་ཤེས་ཆོས་ཀྱི་བདག་མེད་དེའི་ནང་ནས་གཟུང་བ་ཆོས་ཀྱི་བདག་དང་འཛིན་པ་ཆོས་ཀྱི་བདག་ནང་ནས་གཉིས་ཀ་རེད་གོ། གཟུང་བ་ཆོས་ཀྱི་བདག་དེ་རྟོགས་མཁན་ཅིག་དང་མ་རྟོགས་མཁན་གཉིས་ཡོད་རེད། ནན་ཏན་གྱི་དགྲ་བཅོམ་པ་དེ་ཚོ་གིས་མི་རྟོགས་རེད། དེ་བྱེ་བྲག་སྨྲ་བའི་གྲུབ་མཐའ་ནང་བཞིན་རྟོགས་ནས་གཟུང་བ་ཆོས་ཀྱི་བདག་ཏུ་མ་གྲུབ་པ་བཤད་ཡོད་མ་རེད། མདོ་སྡེ་པའི་གྲུབ་མཐའ་ལ་ལྟོས་ནས་ཉམས་ལེན་བྱེད་བསྡད་མཁན་གྱི་ རང་རྒྱལ་དགྲ་བཅོམ་པ་ལྟ་བུ་དེ་གཟུང་བ་ཆོས་ཀྱི་བདག་ཏུ་མ་གྲུབ་པ་རྟོགས་ཀྱི་རེད་དེ། ག་རེ་ཟེར་དགོས། གང་ཟག་གི་བདག་དང་ཆོས་ཀྱི་བདག་མེད་གཉིས་སུ་བདེ་གཤེགས་ཆོས་ཀྱི་བདག་མེད་རྟོགས་ཀྱི་རེད་ཟེར་ནས་དུས་སུ་ཕྱིན་ནས་གསུངས་ཡ་རེད། ཀུན་མཁྱེན་ཆེན་པོ་གི་གསུང་ཚུལ་དུས་སུ་རང་རེད། བླ་མ་མི་ཕམ་གྱིས་ཆོས་ཀྱི་བྱེ་བྲག་ལྔ་གསུམ་པོ་བདག་མེད་མཐོང་ཞིང་སྟོང་ཐོབ་འདོད་ཟེར་ཏེ། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་སུ་བདེ་གཤེགས་པས་ཨ་ནི་ཆོས་ཀྱི་བདག་མེད་དེ་ལ་གསུང་དགོས་པ་མ་རེད། སྤྱིར་བཏང་གང་ཟག་གི་བདག་མེད་ཁོ་རང་ད་རུང་ཆོས་ཀྱི་བདག་གིས་སྟོང་བ་ཡིན་ཙང་ཆོས་ཀྱི་བདག་མེད་ཡིན་ཙང་དེ་རྟོགས་འདི་ཙམ་པ་ལ་ཆོས་ཀྱི་བདག་མེད་རྟོགས་ཟེར་གི་རེད། དེ་ཡིན་དུས་གང་ཟག་གི་བདག་མེད་རྟོགས་ན་ཆོས་ཀྱི་བདག་མེད་རྟོགས་པས་ཁྱབ་ཟེར། ད་རང་ལུགས་ལ་དུས་སུ་བྱས་ནས་འགྲོ་དགོས་པ་རེད། དེ་ཡིན་དུས་དཔལ་ལྡན་ཟླ་བ་གྲགས་པ་ཡང་ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་ཡོད་པའི་སྒྲུབ་དེ་ཐ་སྙད་སྒྲུབ་མ་གཏོགས་རེད་བ། ཐ་སྙད་སྒྲུབ་མ་གཏོགས། དོན་གྱིས། སློབ་དཔོན་ལེགས་ལྡན་འབྱེད་ཀྱི་ཐུགས་བཞེད་དང་མི་མཐུན་པ་ཞིག་གཏན་ནས་མི་མཐུན་པ་ཞིག་ཟླ་བ་གྲགས་པ་ཡང་ཆོས་ཀྱི་བདག་མེད་ལོགས་ཀ་བ་ཅིག་རེད་བ། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་སུ་བདེ་གཤེགས་པ་དང་ཐེག་པ་ཆེན་པོ་ནས་བཤད་པའི་ཆོས་ཀྱི་བདག་མེད་ཕྲ་མོ། ཆོས་ཀྱི་བདག་མེད་ཕྲ་མོ་དེ་ཚོ་རྟོགས་ཀྱི་ཡོད་པ་དེ་ཟླ་བ་གྲགས་པ་ཡང་ཞལ་གྱིས་བཞེས་ཀྱི་མ་རེད། ག་རེ་རེད་ཟེར་ན་འཇུག་པ་རང་འགྲེལ་དེའི་ནང་ལོགས་ལ་ཐེག་ཆེན་དང་ཐེག་དམན་གཉིས་ཀྱི་ཁྱད་པར་རྣམ་པ་བདུན་འདྲ་བོ་ཞིག་བཤད་ཡོད་རེད་བ། དེ་ཡིན་དུས་དེ་ནང་ལ་ག་རེ་ཡོད་རེད་ཟེར་ན་ཐ་མ་དེ་ལ་བསམ་གྱིས་མི་ཁྱབ་པའི་ཆོས་ཉིད་ཀྱང་ཡིན་ནོ་ཟེར་གི། བསམ་གྱིས་མི་ཁྱབ་པའི་ཆོས་ཉིད་དེ་ཐེག་ཆེན་ཁོ་ན་མ་གཏོགས་ཐེག་དམན་འཕགས་པ་གིས་རྟོགས་མ་རེད། ཧ་ཅང་གི་གསལ་ཁ་ཞིག་ཟླ་བ་གྲགས་པ་གཞུང་དེའི་ནང་ལོགས། དེ་ནས་བདག་མེད་འདི་ནི་འགྲོ་བ་རྣམས་སྒྲོལ་ཕྱིར། ཆོས་དང་གང་ཟག་དབྱེ་བས་རྣམ་གཉིས་གསུངས་ཟེར་བའི་སྐབས་སུ་ཡང་ཆོས་ཀྱི་བདག་མེད་དེ་ཉན་རང་དགྲ་བཅོམ་པ་དེ་ཚོ་གིས་རྟོགས་ཀྱི་ཡོད་ན་ག་རེ་བྱས་ནས་ཆོས་ཀྱི་བདག་མེད་སྒོམ་གྱི་ཡོད་མ་རེད། རེད་བ། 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 དེ་ཡིན་དུས་ཙམ་པ་ལ་ཆོས་ཀྱི་བདག་མེད་སྒོམ་པ་ནི་མེད་དེ་ཟེར་ད་རུང་གསུངས་ཡོད་ར། ཆོས་ཀྱི་བདག་མེད་སྒོམ་པ་ནི་མེད་དེ་ཟེར། སྒོམ་པ་མེད་ཡོང་དུས་ཆོས་ཀྱི་བདག་མེད་དེ་རྩ་བ་ནས་རྟོགས་པ་རྟོགས་ཡོད་མ་རེད། དེ། ག་རེ་ཟེར་དགོས། དབུ་མ་འཇུག་པ་མགོ་མགོ་དེ་ལ་ཉན་ཐོས་སངས་རྒྱས་འབྲིང་རྣམས་ཐུན་མོང་གཅིག་ཟེར་དུས་ཁ་ཐུག་དེ་ལ་ཐོས་སྒྲོགས་ཀྱི་འགྲེལ་བཤད་རྒྱག་པའི་སྐབས་སུ་རྗེས་སུ་མཐུན་པ་ཙམ་ཡང་མི་སྒྲུབ་པའི་ལབ་ཚར་འདུག་བ། ཐེག་པ་ཆེན་པོ་གི་དམ་ཆོས་པད་དཀར་རེད་ད་དགོངས་དག་དམ་ཆོས་པད་དཀར་གྱི་ལུང་དེ་ལ། ཨ་ནི་བྱང་ཆུབ་སྟོན་པ་ཡང་དག་བསྒྲགས་པར་བགྱི། བྱང་ཆུབ་དཔའ་བོའི་སྒྲ་ཡིས་རབ་ཏུ་བརྗོད་ཟེར་བའི་སྐབས་སུ་དེ་ནས་མར་འགྲེལ་བཤད་རྒྱག་པའི་སྐབས་སུ་ཐེག་པ་ཆེན་པོ་གི་ཟབ་མོ་གི་ཆོས་དེ་ཚོ་ཉན་ཐོས་དེ་ཚོ་གཞན་ལ་སྒྲོག་པ་ཙམ། རྗེས་སུ་མཐུན་པ་ཙམ་ཡང་སྒྲུབ་ཀྱི་མ་རེད་ཟེར་སྐབས་སུ་ཐེག་ཆེན་ནས་བཤད་པའི་གི་ཆོས་ཀྱི་བདག་མེད་དེ་ཚོ་དེ་རྗེས་སུ་མཐུན་པ་ཙམ་ཡང་ཉམས་ལེན་བྱེད་ཀྱི་མ་རེད་ལ། ཉམས་ལེན་མ་བྱས་ན་ཆོས་ཀྱི་བདག་མེད་ག་འདྲས་སེ་རྟོགས་ཀྱི་རེད་ག་རེ། རྟོགས་སྟངས་ཁོ་རང་ཡོད་མ་རེད་བ། འོ་འདུག་སེ་བྱས་ཏེ། དེ་ཚོ་ཐ་སྙད་སྒྲུབ་ཡོད་པ་མ་ཐ་སྙད་སྒྲུབ་མ་གཏོགས་དོན་སྒྲུབ་ཟེར་ན་འདྲ། དོན་ལ་གང་ཟག་བདག་མེད་དང་ཆོས་ཀྱི་བདག་མེད་གཉིས་སུ་བདེ་གཤེགས་ཆོས་ཀྱི་བདག་མེད་དང་ཐེག་ཆེན་ནས་བཤད་པའི་ཆོས་ཀྱི་བདག་མེད་རྟོགས་ཡོད་པ་དེ་སྒྲུབ་ཀྱི་མ་རེད་ཟེར་ནས། ད་ཕལ་ཆེར་ཁྱེད་ཀྱི་ལན་དེ་གི་འདྲ་བོ་ཅིག་མ་སོང་དུས་སུ་ཡིན་ས་རེད། ལགས་སོ། དེ་ནས་བསྔོ་བ་ཅིག་མ་ཞུ་ཆོག་པ་ཅིག་འདི་སྒྲུབ་པ་ལས་བྱུང་བ་ཡི། དགེ་བའི་རྩ་བ་གང་ཐོབ་པ། དེ་ན་སྐྱེ་བོ་ཐམས་ཅད་ཀྱིས། བདེ་གཤེགས་ཤེས་རབ་ཐོབ་པར་ཤོག་འཇིགས་བྲལ་སྔ་འགྱུར་བསྟན་པའི་རྒྱལ་མཚན་དྲུང་། ལུང་རྟོགས་ཆོས་ཀྱི་རྒྱལ་རྔ་ཕྱོགས་ཀུན་གྲགས། རིགས་ལམ་སེང་གེའི་ང་རོ་ས་གསུམ་ཁྱབ། མཚུངས་མེད་དགེ་མཚན་སྣང་བས་རྒྱས་གྱུར་ཅིག།